ཨོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། ད་དེ་ནས་ཁ་སང་གོང་ལ་རི་རྒྱལ་ལྷུན་པོ་གངས་དཀར་ཏི་སེ་གི་ད་གནས་ཀྱི་བྱུང་བ་བརྗོད་པའི་གི་ད་སྔོན་འགྲོ་གི་ཚུལ་ཟེར་ན་འདྲ། འོ་ད་གླེང་གཞི་གི་ཚུལ་གྱིས་ད་མདོར་བསྡུས་ཅིག་ཞུས་རེད། འོ་དེ་ཞུས་ཟིན་པ་རེད། ད་དེ་རིང་འདི་ནས་མར་ཐོག་མར་ད་གངས་ཏི་སེ་གི་མཚན་གྱི་རྣམ་གཞག་འོ་ད་འདི་འདྲས་ཅིག་ཞུ་ཡ་ཡིན། ད་དེ་མཚན་གྱི་རྣམ་གཞག་དེ་ཞུས་པ་ཡིན་ན་དེ་ནི་དེ་དང་འབྲེལ་ནས། དེ་ནི་གངས་རིན་པོ་ཆེ་དང་འབྲེལ་བའི་ཤེས་བྱ་མང་པོ་ཅིག་དང་ཡང་ཅིག་ཤེས་ཡག་གི་ད་ཅིག་ལྡེ་མིག་འདྲ་པོ་དེ་ཆགས་ཡོང་གི་རེད། ང་ཚོ་དཔེ་ཆ་ག་འདྲས་ཅིག་བྲིས་པ་ཡིན་ན་ཐོག་མར་མཚན་མཐོང་། འོ་དཔེ་ཆ་དེ་གི་མཚན་བྱང་དེ་ལ་འགྲེལ་བཤད་ཅིག་རྒྱབ་ཡག་གི་ལུགས་སྲོལ་ཡོད་རེད་པ། འོ་དེ་དཔེ་ཆ་དེ་མཚན་བྱང་དེ་འགྲེལ་བཤད་རྒྱབ་སོང་པ་ཡིན་ན། དེ་ནི་ད་ཨང་པོ་རབ་ཅིག་ཡིན་ན་དེ་མཚན་བྱང་རང་གི་ཐོག་ནས་ནང་དོན་ཆ་ཚང་རྟོགས་འགྲོ་གི་ཡོད། ད་ཨང་པོ་འབྲིང་ཅིག་ཡིན་ན་ཡང་དེ་སྤྱིར་བཏང་གི་ད་འདི་ཕྱོགས་འདྲ་བོ་དེ་དེ་འདྲས་ཅིག་རེད་ཤག་བསམ་པ། ཨང་པོ་ཐ་མ་ཅིག་ཡིན་ན་ཡང་མདའ་ལ་མདའ་ཤ་སྨན་ལ་སྨན་གྱི་ཁ་བྱང་ནང་བཞིན་གྱི་ཐོག་ནས་དེ་ཁོས་མ་ནོར་བ་ཅིག་འོ་དེ་རྟོགས་འགྲོ་གི་ཡོད་རེད་ཟེར་དེ་ཡོང་གི་འདུག་བ། དེ་རེད། ད་དེ་ང་ཚོ་མིང་གི་དགོས་པ་འདྲ་བོ་དེ། མིང་གི་མཚན་ཉིད་འདྲ་བོ། མིང་གི་བྱེད་ལས་འདྲ་བོ་དེ། འོ་ད་དེ་འདྲས་ཅིག་ཆགས་ཡོང་གི་ཡོད་རེད། དེ་ནི་སྐབས་སུ་བབ་པ་འདི་ད་ང་ཚོ་བོད་ཡུལ་སྟོད་ཀྱི་གནས་རི། འོ་གྲགས་ཅན་གངས་རིན་པོ་ཆེ་དེ་ཞུས་རེད་པ། ད་འདི་ག་འདྲ་ཅིག་རེད་ཟེར་དུས་དེ་ནི་སྲིད་པའི་རིགས་གཅིག་ལ་དེ་ནི་དད་མོས་ཀྱི་རིག་གནས་ཅིག་ཆགས་སོང་རེད། དེ་གནའ་བོའི་རིག་གནས་ཀྱི་བྱུང་སོང་པ། ཕྱི་གནའ་བོ་གནའ་བོ་གི་ང་ཚོ་མེས་པོ་གི་རིག་གནས་ཀྱི་ཡ་སྐྱེས་སོང་པ། དེ་ནི་ང་ཚོ་མི་གི་རིགས་ཀྱི་གནའ་བོ་གི་རིག་གནས་ཀྱི་ནང་ལོགས་ལ་དེ་ནི་རི་ལ་དད་པ་བྱེད་ཡ། མཚོ་ལ་དད་པ་བྱེད་ཡ། གནམ་ལ་དད་པ་བྱེད་ཡ། ཉི་ཟླ་གཟའ་སྐར་ལ་དད་པ་བྱེད་ཡ། སྲོག་ཆགས་ལ་དད་པ་བྱེད་ཡ་ལ་སོགས་པའི་དེ་ནི་དད་མོས་ཀྱི་རིག་གནས་མང་པོ་ཅིག་བྱུང་སོང་རེད་པ། འོ་དེ་ལ་ཡ་ཅིག་རི་མཚོ་གནམ་གྱི་དད་མོས་ཀྱི་རིག་གནས་ཟེར་ན་འདྲ། འོ་དེ་བསམ་འཕེལ་དཔལ་ཡོན་ཟེར་ན་འདྲ། འོ་ད་དེ་འདྲ་ཅིག་གི་བྱུང་སོང་བ་རེད། ཨ་ནི་དུས་ཕྱིས་སུ་དེ་ནི་ང་ཚོ་འདི་ད་བོད་ཀྱི་རིགས་ཀྱི་ནང་ལོགས་ལ་དེ་ནས་ཅིག་གངས་རིན་པོ་ཆེ་ཟེར་དུས་རིན་པོ་ཆེ་གི་ཐ་སྙད་དེ་སྦྱར་ནས་གངས་རི་གཅིག་ལ་རིན་པོ་ཆེ་གི་ཐ་སྙད་སྦྱར་ཡ་དེ་ད་རྩ་ཆེ་ཤོས་རིན་ཐང་ཆེ་ཤོས་ཆགས་ནས་ཆགས་སོང་རེད་པ། རིན་པོ་ཆེ་ཟེར་ཡ་དེ་རིན་ཐང་གི་ཆ་ནས་འོ་དེ་ཆགས་སོང་རེད། རིན་པོ་ཆེ་ཟེར་ཡ་གི་རིགས་ཅིག་ཡོད་རེད་པ། དེ་དང་འདྲ་བའི་ཆ་ནས་དེ་ནི་ང་ཚོ་བླ་མ་ལ་ཡང་བླ་མ་རིན་ཆེན་ལྟ་བུའི་སྐུ་གསུངས་བཞག་རེད། རྒྱུད་ཀྱི་ནང་ལ་དེ་དང་རྗེས་སུ་འབྲེལ་ནས་དེ་ནི་རིན་པོ་ཆེ་ཟེར་ཡ་གི་ཐ་སྙད་དེ་བེད་སྤྱོད་བཏང་ཡོང་གི་རེད་པ། བླ་མ་རིན་པོ་ཆེ། འོ་འདི་རྗེ་སྒམ་པོ་པ་ཡབ་སྲས་ཀྱི་སྐབས་ནས་བྱས་ནས་བེད་སྤྱོད་བཏང་ཡ་དེ་གཙོ་བོ་བྱུང་བ་རེད་གསུངས་འདུག་ག་འདི་གཙོ་བོ་མོས་གུས་དང་འབྲེལ་བའི་ཆ་ནས་རེད་འདུག་ག་འདི་བླ་མ་དེ་མཆོག་ཐུན་མོང་དངོས་གྲུབ་ཀྱི་འབྱུང་གནས་འདྲ་པོ་བརྩིས་ནས་གསང་སྔགས་ཀྱི་དགོངས་པ་དང་འབྲེལ་ནས་དེ་དང་འབྲེལ་བའི་ཆ་ནས་མར་ཕྱི་རོལ་གྱི་ཡུལ། འོ་དེ་ནས་ཀྱི་སྲིད་པ་གི་གངས་རི་ལ་རིན་པོ་ཆེ་ཟེར། འོ་དེ་འདྲས་ཀྱི་ཐ་སྙད་དེ་སྦྱར་ཡོང་ནས་ནས་ད་དེ་རེད། དེ་རྩ་ཆེན་པོ་བརྩིས་ཕྱག་འཚལ་སྐོར་བྱུང་བྱེད་ཡ། དེ་ནས་སྒོམ་སྒྲུབ་གནང་མཁན་གྱི་ངོས་ནས་དེ་ནས་ཚོགས་བསགས་སྒྲིབ་སྦྱང་གི་ངོས་ནས་རིན་ཐང་ཆེན་པོ། འོ་ད་དེ་འདྲས་ཀྱི་ཆ་ནས་ཐོག་སོན་པ་རེད་པ། ད་དེང་སང་གི་ཆ་འདྲ་བོ་བྱས་ན་ཡུལ་སྐོར་རེད། དེ་ནས་དེ་ལྟ་སྐོར་རེད། དེ་འདྲས་མང་པོ་ཅིག་ཡོད་དུས་ད་དེ་དང་འབྲེལ་བའི་ཆ་ནས་དེ་ནས་ལམ་རྒྱུད་དུ་གནས་པའི་ཡུལ་གྲུ་ཟ་ཁང་ཚོང་ཁང་མགྲོན་ཁང་སྣུམ་ཁང་དེ་ཚོ་ཚང་མ་ལ་དེ་ནས་ཡོང་འབབ་ཤུགས་ཀྱིས་འབྱུང་བསྡད་པ། ད་གངས་རིན་པོ་ཆེ་དེ་དྲུང་ན་གནས་པའི་སྨྱུང་གནས་ཀྱི་མང་ཚོགས་ཡིན་ན་རེད། རེད་པ། ད་ཡུལ་སྐོར་ལས་རིགས་ལ་ཡང་དེ་ནས་དཔེ་རི་དེ་ལ་བརྟེན་ནས་དེ་ནས་ཡོང་འབབ་ད་རྒྱུན་མ་ཆད་པ་ཅིག་ཡོང་གི་ཡོད་པའི་ཆ་ནས་དེ་ནས་རིན་པོ་ཆེ་སོགས་ད་དེ་ཐོབ་སོང་རེད་འདུག་དེ་ཐོབ་ཐང་འདྲ་བོ་དེ་གཉིས། ཚོགས་བསགས་སྒྲིབ་སྦྱང་གི་རྟེན་གཞི་ཡིན་པའི་གི་ཆ། དེ་ནས་བྱིན་རླབས་དངོས་གྲུབ་འབྱུང་བའི་གི་ཆ་ནས་རིན་པོ་ཆེ་གཅིག་ད་དེ་ནས་ཡུལ་སྐོར་ཟེར་ནས་ཡོང་འབབ་ཡོང་ས་ཡོད་པའི་ཆ་ནས་དེ་ནས་ཡང་རིན་པོ་ཆེ་དེ་འདྲའི་ཐ་སྙད་དེ་ཐོགས་སུ་ཡིན་ས་རེད་དེ། དེ་ནས་ཁོ་ས་ཆ་གི་ཆ་ནས་ང་ཚོ་གངས་རིན་པོ་ཆེ་ཟེར་གི་མ་ཚད་པའི་སྟོད་ཀྱི་གངས་རིན་པོ་ཆེ་དེ་ཟེར་ཡོང་དུས་དེ་གངས་རི་དེ་བོད་ཀྱི་སྟོད་སྨད་བར་གསུམ་ལ་ཡོད་རེད་དེ། ད་དེ་ནས་སྟོད་ཀྱི་ཕྱོགས་ལ་ཡོད་མཁན། འོ་དེ་གངས་ཏི་སེ་དེ་ལ་དེ་ནས་རིན་པོ་ཆེ་ཆགས་ཏེ་སྟོད་ཀྱི་གངས་རིན་པོ་ཆེ། འོ་ད་དེ་འདྲས་ལབ་ཡོང་གི་རེད། ད་དེ་ནས་ང་ཚོ་ད་ལྟ་ནག་ཆུ་དང་ས་ཆ་ཁ་ཤས་ལ་རྒྱ་གར་གངས་རི་འདྲ་བོ་ལབ་གི་ཡོད་རེད་དེ། ད་ཐ་སྙད་འདྲ་བོ་དེ་བེད་སྤྱོད་བཏང་སྟངས་དེ་ལོ་རྒྱུས་དངོས་དང་མི་མཐུན་པ་འོ་འདྲས་ཅིག་ཆགས་སོང་རེད་གསུང་གི་འདུག་ད་དེ་ནས་ང་ཚོའི་མིང་གི་བྱུང་སྟངས་འདི་ལ་བསམ་བློ་བཏང་དགོས་པ་རེད། ད་ང་ཚོ་མིང་ཟེར་ཡ་འདི་དཔེ་དངོས་པོ་ཐམས་ཅད་མ་འཁྲུལ་བའི་ཤེས་ཡ་གི་ད་ཐབས་ཤེས་ཟེར་ན་རེད། ཤེས་རབ་རྨད་དུ་བྱུང་བ་ཅིག་རེད་པ། མིང་གཅིག་མེད་སོང་པ་ཡིན་ན་ཚང་མ་འཁྲུག་འགྲོ་གི་རེད་པ། དེ་ཡིན་དུས་དེ་གི་ཐབས་ཤེས་དེ་དཔེ་སྔ་མོ་ནས་མེས་པོ་དེ་ཚོ་བཏང་ནས་ད་ཡར་གནམ་གྱི་གོ་ལ་ལ་གཟའ་སྐར་མ་ཚང་མ་ལ་མིང་བཏགས་ཡོད་རེད། དེ་ནས་མར་ས་གི་གོ་ལ་ལ་དེ་ནས་ས་རྡོ་རི་བྲག་ཤིང་ཆུ་རྩི་ཤིང་ནགས་ཚལ་སྲོག་ཆགས་ཚང་མ་ལ་མིང་ཡོད་རེད། རི་ལ་རི་མིང་། ས་ལ་ས་མིང་། ཆུ་ལ་ཆུ་མིང་། རྡོ་ལ་རྡོ་མིང་འདྲ་བོ་བྱས་ནས་དེ་ནས་མི་གི་འཚོ་གནས་བྱེད་ས། འཚོ་གནས་ཀྱི་ཐབས་ལམ། འཚོ་གནས་བྱེད་མཁན་དེ་ནི་མི་ད་ཚང་མ་ལ་མིང་ཅིག་བཏགས་ནས། མིང་དེ་བཏགས་བཞག་དུས་དེ་ནི་མ་འཁྲུལ་བའི་ཆ་ནས་འོ་དེ་རེད། དེ་དུས་མིང་དེ་བཏགས་པར་མ་མཛད་ན་འཇིག་རྟེན་ཐམས་ཅད་རྨོངས་པར་འགྱུར། དེ་བས་མགོན་པོ་ཐབས་མཁས་པས་ཆོས་རྣམས་མིང་དུ་བཏགས་པར་མཛད་ཟེར་ཡ་ཅིག་ཡོང་གི་ཡོད་རེད། ད་ལང་ཀར་གཤེགས་པའི་མདོའི་ནང་ལ་དེ་ནང་བཞིན་མིང་དེ་བཏགས་པར་བརྟེན་ནས་མ་འཁྲུལ་པ། འོ་ད་དེ་འདྲས་ཅིག་ཆགས་སོང་པ། དེ་རེད། ད་དེ་ནས་གངས་རིན་པོ་ཆེ་དང་འབྲེལ་བའི་གི་ད་དེ་མཚན་མཐོང་འདྲ་བོ་དེ་བཤད་པ་ཡིན་ན། དེ་ནས་བོད་དང་རྒྱ་གར་གྱི་མིང་གཞུང་ཡོང་སྟངས་ཁག་གཉིས་འདྲ་བོ་ཞིག་ཡོང་གི་འདུག་དེ་རེད། ད་ང་ཚོ་བོད་རང་གི་དེ་མིང་དེ་ཡི་གེ་རྙིང་པའི་ནང་ལོགས་ལ་གངས་ཏི་ཙེ་ཟེར་ཡ་འདྲ་བོ། ཏི་ཙེ་ཟེར་ཡ་འདྲ་བོ། ཏི་ཙེ་གངས་ཟེར་ཡ་འདྲ་བོ། དེ་ནས་གངས་ཏི་སེ་གངས་གངས་དཀར་ཏི་སེ་གངས་ཏི་སེ་གངས་རི་ཏི་སེ་ཟེར་བ་ད་དེ་འདྲའི་གི་འབྲི་སྲོལ་ཨོ་དེ་ཆགས་བསྡད་ཀྱི་འདུག་ཨོ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་གངས་ཟེར་དུས་ང་ཚོ་ཚང་མས་ཧ་གོ་དགོས། དེ་ནས་ཁ་བ་མང་པོ་ཅིག་བབས་པ་ཙམ་མ་ཚད་པའི་དེ་ས་སྟེང་ནས་ཡུན་རིང་པོ་ཞེ་པོ་ཅིག་བསགས། ཨ་ནི་བསགས་པ་མ་ཚད་པའི་དེ་འཁྱགས་རོམ་གྱི་ངོ་བོ་གྱུར། ལས་སླ་པོ་ཅིག་གིས་ཅིག་ཉི་མ་ལ་སོགས་པ་དེ་འདྲ་གིས་ཞུ་མི་ཐུབ་པ་འཁྱགས་རོམ་གྱི་ངོ་བོར་གནས་བསྡད་པ་དེ་ལ་གངས་ཟེར་བ་དེ་ཟེར་གྱི་འདུག་དེ་ཡིན་དུས་ད་ལྟ་མར་བར་སྣང་ལ་མར་བབས་དང་བབས་བཞིན་པ་དེ་ལ་ཁ་བ་བབས། འོ་དེ་ནས་ད་དེ་ལ་ས་ལ་ཆགས་སོང་བ། ཆགས་ནས་མར་གནས་སོང་བ་དེ་ལ་དེ་ནས་གངས། འོ་དེ་འདྲས་ཀྱི་ཁྱད་པར་ཞིག་འདུག་ག་དེ་ནས་ང་ཚོ་ད་ལྟ་ཁ་སྐད་དང་གནས་ལུགས་པའི་འཛོལ་ནས་དེ་ནས་ཁ་བ་བབས་པ་ལ་གངས་བབས་ཀྱི་འདུག་ཟེར་དེ་འདྲས་ལབ་བསྡད་ཀྱི་འདུག་ད་དེ་རྒྱུ་འབྲས་འདྲ་པོ་དེ་འཛོལ་སོང་ཡིན་པ་རེད། དེ་གི་གནས་སྟངས། འོ་ད་དེ་འདྲས་འདྲ་པོ་ཅིག་རེད་ཤག་དེ་ཡིན་དུས་གངས་ཀྱི་གོ་དོན་འདྲ་པོ་དེ་རེད། དེ་ནས་ད་ཡིག་རྙིང་གི་ནང་ལོགས་ལ་བལྟས་པ་ཡིན་ན་ཏེ་ཙེ་ཟེར་དེ་ཡོང་གི་འདུག་དེ་ནས་ཡང་ཏེ་སེ་ཟེར་འདྲ་པོ་དེ་ཡོང་གི་འདུག་ད་ཡིན་ན་ཅིག་ད་ལྟའི་གི་དུས་ཕྱིས་ཀྱི་འབྲི་སྟངས་འདྲ་པོ་ལ་བསམ་བློ་བཏང་ཡོང་པ་ཡིན་ན་དེ་ནས་ཡང་འོ་ཏེ་ཙེ་ཟེར་ཡ་འདྲ་པོ་དེ་ཡིག་རྙིང་གི་འབྲི་སྟངས་འདྲ་པོ་ཅིག་དང་ཏེ་སེ་ཟེར་དེ་མ་ཕྱིས་ཀྱི་འབྲི་སྟངས་འདྲ་པོ་ཅིག་དེ་འདྲས་ཅིག་ཡང་མངོན་བསྡད་ཀྱི་ཡོད་རེད། སྤྱིར་བཏང་བྱས་ན་ཏུན་ཧོང་ཡིག་ཚང་ནང་ལོགས་ཁག་གཉིས་ཀ་འདྲ་པོ་ཡོང་གི་འདུག་དེ་ནས་ཙེ་དང་སེ་གཉིས་ཀྱི་འགྱུར་བ་འདྲ་པོ་དེ་ག་འདྲས་ཡིན་ན་བསམ་ན་དེ་ནས་ང་ཚོ་ཡིག་རྙིང་དེ་འདྲའི་ནང་ལོགས་ལ་བལྟས་པ་ཡིན་ན། ད་དེ་ས་དང་ཙ་དེ་གཉིས་ཕར་ཚུར་འགྱུར་སོང་བ་དེ་འདྲ་མང་པོ་ཞེ་པོ་ཅིག་ཨོ་དེ་འདྲས་ཡོང་བསྡད་ཀྱི་འདུག་དཔེ་ཆ་བཞག་ན་བརྩམས་ལུང་ཟེར་ཡ་འདྲ་པོ་བརྩམས་གཞུང་ཟེར་ཡ་འདྲ་པོ་དེ་ཚོ་ཚང་མ་ལ་ད་ལྟ་དེ་ནས་གསང་ལུང་དང་བསམ་གཞུང་གསང་གཞུང་ཟེར་ཡ་འདྲ་པོ་དེ་དེ་འདྲས་ཚུར་འདྲ་དཔེ་འགྱུར་སོང་བ་དེ་འདྲ་ཡོང་གི་འདུག་བ། གནས་མཆོག་བརྩམས་དེ་ཚོ་ཚང་མ་ལ་རྗེས་སུ་དེ་ནས་བརྩམས་ཆེན་ཁང་བཟང་ལ་དེ་ནས་བསམ་གཏན་ཁང་བཟང་འདྲ་པོ་དེ་འདྲས་འདྲ་ཚུར་འགྱུར་སོང་བ་དེ་འདྲ་ཡོང་གི་འདུག་དེ་ནས་ཡང་ང་ཚོ་ཕྱོགས་གཞན་ནས་བསམ་བློ་བཏང་ན་ཡིག་རྙིང་ནང་ལོགས་ལ་དེ་ནས་ལས་བཙོག་པ་ཟེར་བ་དེ་བྲིས་གནང་འདུག་བ། དེ་ནས་གྲི་བཙུང་ཟེར་དེ་འདྲས་བྲིས་ཡོང་གི་འདུག་བ། དེ་ནས་ཕྱིས་སུ་ཙ་གི་སྒྲ་དེ་ཉམས་ནས་དེ་ནས་ལས་སོགས་པ་དེ་ནས་ལ་སོགས་པ་དེ་ནས་དྲི་བསུང་ཟེར་འདྲ་བོ་དེ་འདྲས་ཡང་ཚུར་འགྱུར་ཡོང་གི་འདུག་བ། དེ་འདྲས་ཕར་ཚུར་སྐབས་སོ་སོ་གི་ཡི་གེ་འབྲི་སྟངས་ཟེར་བ་རེད། དེ་འདྲས་ཡང་འགྱུར་བ་འདྲ་བོ་འགྲོ་ཡོད་ས་རེད། གང་ལྟར་དེ་ཏེ་ཙེ་ཟེར་ཡ་འདྲ་བོ་དེ་གི་བྲིས་པའི་རྒྱུན་དེ་དེ་འགྲོ་མགོན་སྐྱོབ་པ་འཇིག་རྟེན་མགོན་པོ་ཞལ་བཞུགས་པའི་སྐབས་དེ་ནས་དུས་རབས་13པའི་གི་དུས་མཇུག་ཏུ་བར་ཡང་དེ་འདྲས་བྲིས་བསྡད་པ་ཅིག་རེད་ཤག་ད་དེ་ནས་ད་ཁ་ཐུག་གི་གོ་བ་འདྲ་བོ་ལེན་ཡོང་ན་ད་གངས་འདི་ང་ཚོ་གོ་བ་ལེན་ཐུབ་པ་རེད། གངས་རི། གངས་ཆགས་བསྡད་པའི་རི་བོ་ཡིན་པའི་ཆ་ནས་གངས་རི་ཟེར། ད་དེ་གངས་རི་རི་ཆེན་པོ་ཡིན་པའི་ཆ་ནས་གངས་རི་ཆེན་པོ་འོ་དེ་ཡོང་གི་རེད། ད་ཏེ་སེ་ཟེར་ཡ་དེ་གི་གོ་དོན་འདྲ་བོ་དེ་ད་ག་འདྲ་ཅིག་རེད་ཟེར་ཡོང་དུས། དེང་སང་བརྟག་དཔྱད་བྱེད་ཡོང་དུས་ད་དེ་གནའ་བོའི་ཞང་ཞུང་གི་སྐད་རེད་ཟེར། ཡུལ་སྐད། འོ་དེ་ཡུལ་སྐད་ཀྱི་གོ་དོན་དེ་ག་འདྲ་རེད་ཟེར་གི་ཡོད་ན་ཏེ་ཟེར་ཡ་དེ་ཆུ་ལ་གོ་གི་ཡོད་རེད། དེ་ནས་སེ་ཟེར་ཡ་དེ་གི་མགོ་ཆུ་མགོ་འོ་ཡང་མིན་ན་ཅིག་ཆུ་བབས་ས་གི་རི་རྩེ་ལ་འོ་དེ་ནས་གོ་དགོས་པ་དེ་འདྲ་ཆགས། དེ་ནས་ཆུ་མགོ་དང་དེ་ནས་ཆུ་འབབ་ཀྱི་རི་རྩེ་ཟེར་ཡ་དེ་གོ་བ་འདྲ་བོ་དེ་ཆུ་ཞིག་གི་མགོ་ཟེར་ཡ་ཅིག་ཆགས་བསྡད་ཡོད་རེད་བ། ལོ་རྒྱུས་བཤད་ཡོང་དུས་འོ་དེ་འདྲ་ཅིག་གི་གོ་བ་འདྲ་བོ་དེ་ཡོང་གི་ཡོད་རེད། དེ་གནའ་བོའི་ཞང་ཞུང་གི་སྐད་རེད་ཟེར་གི་འདུག་ད་ཞང་ཞུང་གི་སྐད་རེད་ཟེར་ཡོང་དུས་ད་ང་ཚོ་ཡང་བསམ་བློ་ཡག་པོ་བཏང་དགོས་ཀྱི་འདུག་ཞང་ཞུང་ཟེར་དུས་དེ་ནས་སྔ་མོ་གི་མངའ་རིས་ཁུལ་གྱི་ནང་ལོགས་ལ་གངས་རིན་པོ་ཆེ་བདུན་དང་དེའི་གི་ལྷོ་རྒྱུད་དང་ད་དེ་འདྲས་ཀྱི་ས་ཁུལ་གྱི་མིང་ལ་ཞང་ཞུང་ཟེར་གི་འདུག་ཞང་ཞུང་ཁྲི་ལྡེ་སྟོད་སྨད་ཟེར། དེ་ནས་ལྷ་བླ་མའི་སྐབས་སུ་ཡིན་ན་ཡང་དེ་ཞང་ཞུང་གི་ཐ་སྙད་འདྲ་བོ་དེ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད་བ། འོ་དེ་རེད། དེ་ནས་འདི་ཞང་ཞུང་ཟེར་ཡ་དེ་ཡང་དེང་སང་ལོ་རྒྱུས་བཤད་ཡོང་དུས་དེ་ནས་ཞང་ཞུང་ཟེར་ཡ་དེ་དཔེ་ཞང་ཞུང་གི་སྐད་དུ་ད་ལྟ་ཡོང་གི་ཡོད་རེད་བ། ཏི་སེ་ཟེར་ཡ་འདྲ་བོ་འདི་དེ་ལ་བརྟེན་ནས་དེ་ནས་ཞང་ཞུང་ཟེར་ཡ་དེ་དཔེ་མི་རིགས་ཁག་རྒྱལ་ཁབ་ཁག་ཚོ་བ་ཁག་དེ་འདྲས་ཅིག་གི་འགྲེལ་བཤད་བརྒྱབ་ནས་ཞང་བོད་ཟེར་ཡ་འདྲ་བོ་ཅིག་གི་འགྲེལ་བཤད་བརྒྱབ་ནས་བར་སྐབས་ཅིག་ལ་ད་ཞེ་པོ་ཅིག་ལབ་བསྡད་པ་རེད། ཡིན་ན་ཡང་བོད་ཀྱི་ལོ་རྒྱུས་ཧྲིལ་པོ་ས་ཁམས་ཀྱི་ཆ་ནས་ཅིག་ལྟ་ཡོང་དུས་གནའ་བོའི་ལོ་རྒྱུས་ལ་ལྟ་ཡོང་དུས་ཞང་ཞུང་ཟེར་ཡ་དེ་བོད་ཀྱི་ཁྱབ་ཁོངས་འདྲ་བོ་ཅིག་ཡིན་བསྡད་པ། མི་རིགས་རེད། སྐད་ལུགས་རེད། ཚང་མ་སྤྱིའི་ཆ་ནས་དེ་གཅིག་པ་ཡིན་བསྡད་པ་དེ་ད་དེ་ཁ་གསལ་པོ་རེད། ང་ཚོ་བོད་ཀྱི་ལོ་རྒྱུས་ཡ་རིང་པོ་ཅིག་བལྟས་ཡོང་དུས་ཡ་ཐོག་གི་ཡ་ལོ་རྒྱུས་བཤད་ཡོང་རེད་བ། སྲིད་པའི་ལྷ་རབས་བཤད་ཡོང་པའི་སྐབས་སུ་ཡིན་ན་ཡང་དེ་བོད་ཀྱི་ཁོངས་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཡ་ཐོག་གི་དེ་རེད། སིལ་བུ་ལྔ་མཛད། ཨོ་ད་དེ་འདྲས་ཀྱི་སྐབས་སུ་ཡིན་ནའང་རེད། ཨོ་རྒྱལ་ཕྲན་སིལ་མ་གི་སྐབས་སུ་ཡིན་ནའང་རེད། ཚང་མའི་ནང་ལོགས་ལ་དེ་བོད་ཀྱི་རྒྱལ་ཕྲན་གྱི་ཁོངས། རྒྱལ་ཕྲན་སིལ་མ་13 14། དེ་ནས་ཡང་རྒྱལ་ཕྲན་སིལ་མ་ཡང་དཔེ་མང་པོ་དེ་འདྲའི་རྣམ་གཞག་ཡོང་གི་འདུག་དེ་ཚོ་ཚང་མའི་ནང་ལོགས་ལ་རྒྱལ་ཕྲན་གྱི་ཁོངས་གཏོགས་ལ་དེ་ཞང་ཞུང་གི་ཡོང་བསྡད་པ་ཅིག་རེད། དེ་ཧ་གོ་དགོས་ཡ་ཅིག་རེད་འདུག་དེ་མ་གཏོགས་མི་རིགས་དཔེ་ཁག་ཡིན་པའི་བཟོ་དེ་འདྲས་ཅིག་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད། ད་དེ་དགོས་པ་རྒྱུ་མཚན་འདྲ་པོ་གཞན་དག་ཡོད་རེད་བ། ཡིན་ན་བོད་ཀྱི་ལོ་རྒྱུས་གཅིག་གི་སྒྲོམ་གཞི་གི་ནང་ལོགས་ལ་མར་བཤད་ཡོང་ན་ཨོ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། ད་དེ་ཧ་གོ་དགོས་འདུག་དེ་ནས་ཞང་ཞུང་གི་སྐད་དུ་ཟེར་ཡ་དེ་ཡོང་གི་ཡོད་རེད། དེ་ནས་ང་ཚོ་ཡིག་ཆ་ཁ་ཤས་ལ་ཞང་ཞུང་སྐད་དུ་སུམ་པའི་སྐད་དུ་ཨོ་དེ་འདྲས་ཡོང་བསྡད་ཀྱི་འདུག་དེ་ཡོང་ཆོག་རེད། སྐད་དེ་ཏོག་ཙམ་མ་འདྲ་བ་ཡོང་གི་ཡོད་རེད། དེ་ལུང་པ་སོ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 ་ལ། དེ་ནས་ཡུལ་སོ་སོ་གི་སྐད་ད་ལྟ་ཡིན་ན་ཡང་དེ་ནི་བོད་སྟོད་དབུས་སྨད་ཚང་མ་ལ་ལུང་པ་སོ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 ་ལ་ཐུན་མོང་མ་ཡིན་པའི་སྐད་ཆ་མང་པོ་ཅིག་ཡོད་བསྡད་པ་རེད། དེ་ནས་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པའི་བོད་ཀྱི་མི་དེ་ཚོ་གི་ངག་ལ་ཡིན་ན་ཡང་ཅིག་གནའ་བོ་གི་སྐད་ཆ་རྙིང་པ་མང་པོ་ཅིག་བེད་སྤྱོད་བཏང་དང་བཏང་བཞིན་པ་དེ་འདྲས་རེད། དེ་ནས་ང་ཚོའི་བོད་ཀྱི་ལོ་རྒྱུས་ལ་ཡར་བལྟས་པ་ཡིན་ན། དེ་ནས་བཀའ་ཆོས་རིམ་པ་གསུམ་གནང་དགོས་ཡ་དེ་བཀའ་ཆོས་རིམ་པ་གི་ཡིག་ཆ་ལ་བལྟས་པ་ཡིན་ན་དེ་དཔེ་ཁ་ཤས་གོ་དཀའ་པོ་རེད། དེ་ནས་དཔེ་ཆ་བཞག་ན་ཕལ་པོ་ཆེའི་མདོ་དེ་ལ་དམག་ཁ་ཆེ་གི་མདོ་ཟེར་བྲིས་འདུག་བ། ད་ལྟ་ཕལ་པོ་ཆེ་ཟེར་ན་ང་ཚོ་གོ་རྒྱུ་ཡོད་དེ་གི་དམག་ཁ་ཆེ་ཟེར་ན་གོ་རྒྱུ་མི་འདུག་བ། དེ་སྐབས་དེ་དུས་ཡིན་ན་དབུས་གཙང་ཁུལ་ཡིན་ན་རེད། དེ་འདྲའི་སྐད་འདྲ་མི་འདྲ་དེ་འདྲའི་གཅིག་གྱུར་འདྲ་བོ། ཨོ་དེ་འདྲ་གི་སྐད་གསར་བཅད་ཀྱི་གཏན་ལ་ཕབ་ཡོང་རེད་བ། ཨོ་དེ་རེད། དེ་ཡིན་དུས་ལུང་པ་སོ་སོ་ལ་ཡང་སྐད་མི་འདྲ་བ་མི་འདྲ་བ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ད་ལྟ་ཡིན་ན་ཡོང་བསྡད། ཨོ་དེ་ཡིན་དུས་དེ་འདྲས་ཙམ་ལ་བརྟེན་ནས་ནི་རྩ་བའི་གི་སྐད་མི་འདྲ་བ་ཡིན་ཟེར་ལབ་ན་དེ་མི་འགྲིག་པ་ཅིག་རེད། ཡུལ་སྐད་མི་འདྲ་བ་མི་འདྲ་བ་དེ་འདྲས་ཡོང་བསྡད་ཀྱི་འདུག་ད་ལྟ་ང་ཚོས་བོད་ཁོ་རང་ལ་བལྟས་པ་ཡིན་ན་དམངས་ཁྲོད་ལ་བལྟས་པ་ཡིན་ན་དེ་ནི་ད་ལྟ་ང་ཚོས་བྱིས་པ་ཟེར་ཡ་འདྲ་བོ་ཅིག་ཡོད་རེད་བ། ད། ཡེ་ཤེས་ནང་ལོགས་ལ་བྱིས་པ་ཟེར་ཡ་འདྲ་བོ། ཕྲུ་གུ་དམར་འབྱར་འདྲ་བོ་ལབ་ཡ་ད་དེ་འདྲ་ཡོད་རེད་བ། ད་དེ་ལ་ཡང་དེ་ཚོ་ལ་ཡང་ལུང་པ་སོ་སོ་ལ་ཡང་སྐད་མ་འདྲ་མ་འདྲ། ཨོ་དེ་འདྲ་ཡོང་བསྡད་ཀྱི་འདུག་བ། བྱིས་པ་ཟེར་ཡ་དེ་འདྲ་ལ་ཡང་མངའ་རིས་ལ་ཡང་ཕྱིན་པ་ཡིན་ན་ད་ལྟ་གངས་རིན་པོ་ཆེ་མདུན་དུ་བ་ལ་ལང་ལིང་ཟེར་ལབ་ཀྱི་འདུག་བ། ཨོ་དེ་ལང་ལིང་ཟེར་ལབ་བསྡད་ཀྱི་འདུག་བ། ཕྲུ་གུ་ལ་དེ་ནི་དེ་རེད། དེ་དུས་འཇིག་རྟེན་མགོན་པོ་གསུང་ནང་ཁོ་ལང་ལིང་མང་པོ་བསྐྱངས་པས་ཕུང་ཟེར། དེ་ནི་བྱིས་པ་མང་པོ་ཞིག་བསྐྱངས་བསྡད་དེ་ནི་ཕུང་སོང་རེད་གསུངས། དེ་ནི་གཙང་ལ་ཡང་དེ་ནི། བི་ས་ཟེར་ཡ་འདྲ་བོ། ཨོ་ལོ་ཟེར་ཡ་འདྲ་བོ། ཨོ་དེ་འདྲས་ལབ་བསྡད་ཀྱི་འདུག་ད་ལྷ་སར་ཡིན་ན་སྤུ་གུ་ཟེར་ལབ་བསྡད་ཀྱི་རེད་བ། ཨོ་སྤུ་གུ་ཟེར་ལབ་བསྡད་ཀྱི་འདུག་ད་ཀོང་པོ་དུ་བ་ཡིན་ན་བུ་རུག་ཟེར་གྱི་རེད། ཁམས་པ་གིས་ན་ཨ་ཉོག་ཟེར་བསྡད་ཀྱི་རེད་བ། འབྲི་གུང་དུ་བ་ཡིན་ན་ཉ་ཉོག་ཟེར་ལབ་བསྡད་ཀྱི་འདུག་ད་དེ་འདྲ་བོ་ཡིན་དུས་དེ་ནི་ཡུལ་སྐད་དེ་མི་འདྲ་བ་མི་འདྲ་བ་ཡོད་པའི་ཆ་ནས་དེ་ནི་མི་རིགས་ཁ་ཁ་འདྲ་བོ་དང་རྩ་བའི་གི་རིག་གཞུང་ཁ་ཁ་ཡིན་པ་དང་། ད་དེ་འདྲས་ལབ་པ་ཡིན་ན་དེ་ལོ་རྒྱུས་ཧྲིལ་པོ་གི་སྒྲོམ་གཞིའི་ནང་ལ་ཨོ་འཚམ་པོ་དེ་ཞེ་དྲག་མེད་པ་རེད། དེ་ཡིན་དུས་ད་ལྟ་ཏེ་སེ་ཟེར་ཡ་དེ་སྔ་མོ་མངའ་རིས་ཁུལ་ཨོ་ཞང་ཞུང་སྐབས་ཀྱི་སྐད། ཨོ་དེ་རེད། ད་ཞང་ཞུང་དེ་ལ་དེ་ནས་ལྷོ་བྱང་དང་ཤར་ནུབ་དང་དེ་འདྲ་མང་པོ་ཡོད་ས་རེད། ཨོ་དེ་ཞང་ཞུང་དེ་ཕལ་ཆེར་འདྲ་བོ་ཅིག་ད་ལྟ་ཡིག་རྙིང་དེ་འདྲ་བལྟས་པ་ཡིན་ན་ཞང་ཞུང་དེ་ད་ལྟ་བ་ཧི་མ་ལ་ཡའི་རི་རྒྱུད་འདྲ་བོ། ད་ལྟ་བོད་ཀྱི་ཞི་བ་མཁར་དེ་ཚོ་ནི་ཞང་ཞུང་གི་བྱང་ཡིན་ཟེར་ཡ་འདྲ་བོ། ནི་སྤུ་རང་གི་སྟོད་ཡུལ་དེ་ཚོ་ཞང་ཞུང་གི་བྱང་ཡིན་ཟེར་ཡ་འདྲ་བོ་དེ་འདྲ་ཡོང་གི་འདུག་བ། ད་དེ་ཞོར་དུ་འཕྲོས་པའི་ཆེད། དེ་ནས་མཚོ་མ་ཕམ། ཨོ་ད་དེ་ལ་ཡང་ཡི་གེ་རྙིང་པའི་ནང་ལོགས་ལ་མ་པང་ཟེར་ཡོང་གི་འདུག་མ་པང་མཚོ། ཁ་ཤས་ནང་མ་ཕང་མཚོ། ཁ་ཤས་ནང་ལ་མ་པང་ས་པ་ད་པང་གི་པང་། ཨོ་དེ་ནས་མ་པང་གཡུ་མཚོ་སོགས་ད་དེ་འདྲས་ཡོང་གི་འདུག་དེ་ཡིག་རྙིང་ནང་བྲི་སྟངས་ལ་དེ་ཏུན་ཧོང་ཡིག་ཚང་ནང་ལོགས་ལ་བཙུན་མོ་སད་མ་ཀར་དེ་ཁྱུང་ལུང་དངུལ་དཀར་ལ་མ་བཞུགས་པ་བྱས་ནས་དེ་ནས་ཚུར་མཚོ་མ་ཕམ་དུ་གཤེགས་ནས་ཟེར། དེ་ནས་རྨང་ཆུང་ཁོ་རང་ཡིན་ན་ཡང་དེ་ནས་མ་པང་དུ་མཆིས་ཏེ་ཟེར་ཡ་འདྲ་བོ། མ་པང་ནས་མཚོ་འགྲམ་ན་ངང་ཐང་ནས་ཐུར་བྱེད་པ་ཟེར་ཡ་འདྲ་བོ་དེ་ཡོང་གི་འདུག་དེ་ཡོད་མ་ཚད་པའི་དེ་ཡིག་རྙིང་ཚང་མའི་ནང་གཅིག་མཐུན་འདྲ་རེད། དེ་ཕྱིས་སུ་ལྷ་བླ་མ་ཡེ་ཤེས་འོད་ཀྱི་སྐབས་ཀྱི་བྲིས་དཀར་གྱི་ནང་ལོགས་ཡིན་ན་ཡང་མ་པང་ཟེར་ཏེ་ཡོང་གི་འདུག་དེ་ང་ཚོ་ཡི་གེ་མང་པོ་ཅིག་རིམ་པས་རིམ་པས་ཀྱི་ཚུར་གོ་རྒྱུ་ཡོད་པ་འདྲ་བོ་དེ་འདྲས་ཆགས་ནས། ད་གནའ་བོ་དེ་གོ་ཁ་རུ་ཕྱིན་རེད་བ། ནི་སྐད་གསར་བཅད་ཚོགས་ནས་གོ་རྒྱུ་ཡོད་པ་བཟོས་ནས། ཕྱིས་སུ་མ་ཕམ་པ་ཟེར་ཡ་འདི་དེ་མཚོ་གཞན་དེ་བར་གྱི་དུར་ཡོང་པས་ནི་མ་ཕམ་པ། ཨོ་དེ་ཡང་དེ་ནི་ད་ང་ཚོ་རྒྱ་གར་གྱི་རིག་གཞུང་དང་འབྲེལ་ཡོང་དུས་དེ་ནི་མ་དྲོས་མཚོ་ཟེར་ཡ་དེ་ཆགས་པ་རེད། མ་དྲོས་མཚོ། ཨ་ནི་མཚོ་མ་དྲོས་པ་ཟེར་ཡ་དེ་དེ་ནི་སྔོན་མ་རྒྱལ་པོ་སྨྱུག་བམ་ཟེར་ཡ་ཅིག་གི་དེ་ནི་འབྲས་ཀྱི་དེ་འདྲས་ཀྱི་ད་དཔེ་གཏོར་མ་ཞེ་པོ་ཅིག་བྱིན་ནས་མཆོད་སྦྱིན་ཞེ་པོ་ཅིག་བྱས་ནས་འབྲས་ཀྱི་དེ་འདྲས་བྱས་སོང་དུས་འབྲས་བུ་ཚང་མ་ཨ་ནི་ཅིག་དོང་གཅིག་ནང་བླུགས་བཞག་དུས་དེ་དཔེ་དེ་གྲོ་འཆམ་འདྲ་བོ་བྱས་ནས་བསྡད་བསྡད་པ། ཨོ་དེ་ནི་དཔེ་གྲང་མོ་འདྲ་བོ་བྱས་མ་ཆགས་པ། ཨོ་ད་དེ་འདྲས་ཡིན་དུས། དེ་ནས་མ་དྲོས་པའི་མཚོ་ཐོབ་པའི་གི་སྐོར་དེ་ཡོང་གི་འདུག་ཨོ་དེ་འདྲས་རེད། མ་དྲོས་པ་དེ་རྒྱ་གར་གྱི་ཐ་སྙད་རེད། དེ་ཡིན་དུས་ད་ལྟ་བཀའ་བསྟན་འགྱུར་ནང་ལོགས་ལ་མ་དྲོས་པ་ཟེར་ཡ་དེ་ཐ་སྙད་དཔེ་བརྒྱ་ཕྲག་མང་པོ་ཨོ་དེ་འདྲས་ཟེར་བསྡད་ཀྱི་འདུག་ཨོ་དེ་རེད། ད་དེ་ནས་ང་ཚོ་མངོན་ཤེས་ཀྱི་ཐོག་ནས་ཅིག་བཤད་ཡོང་དུས་ད་འདི་ལ་མིང་དེ་ཚོ་ལ་འདུ་བྱེད་རྗེས་གྲུབ་གཉིས་ཀྱི་ཐོག་ནས་ཨོ་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་གསུངས་རེད། དེ་ད་འདུ་བྱེད་ཟེར་དུས་ཅིག་ཁོ་མིང་དེ་གང་བཏགས་བཞག་པ་འདྲ་བོ་ཅིག་ས་ཆུ་མེ་རླུང་ཟེར་ཡ་འདྲ་བོ་དེ་ཁོ་ཁ་ཐུག་ཁ་ཐུག་ཅིག་བཏགས་བཞག་རེད། དེ་ལ་ཅིག་འགྲེལ་བཤད་འདྲ་བོ་རྒྱབ་དགོས་ན་རྒྱབ་ཡ་འདྲ་བོ་ཞེ་དྲག་མེད་བསྡད་པ་ཅིག་ད་རྗེས་གྲུབ་ཟེར་དུས་ཡང་མིང་དེ་གོ་རྒྱུ་ཡོང་མཁན། དེ་ལ་འགྲེལ་བཤད་རྒྱག་རྒྱུ་ཡོང་མཁན། ཨོ་ད་དེ་འདྲ་ཅིག་གི་མིང་གི་བཞག་སྟངས་དེ་འདྲ་ཡོད་རེད་བ། ཨོ་དེ་འདྲ་བ་དང་ཨ་ནི་རྒྱུ་མཚན། འབྲེལ་བ་རྒྱུ་མཚན་དུ་བྱས་ནས་ནི་དབྱིབས་དང་ཁ་དོག་དང་བྱེད་ལས་དང་། ཨོ་ད་དེ་འདྲ་མང་པོ་ཅིག་གི་ཐོག་ནས་མར་འགྲེལ་བཤད་རྒྱབ་རྒྱུ་ཡོད་དེ་གི་དེ་ལ་དེ་ནི་ད་རྗེས་གྲུབ་ཀྱི་མིང་། ད་དེ་ནས་ཡང་རྗེས་གྲུབ་ཀྱི་མིང་གི་ནང་ལོགས་ལས་འདྲ་བ་འབྲེལ་བ་རྒྱུ་མཚན། ད་དབྱིབས་དང་ཁ་དོག་དང་དེ་ནས་ཕྱོགས་དང་ཆོས་ཅན་དང་རྟེན་དང་བརྟེན་པ་སོགས་ད་དངོས་དང་དེ་ནས་ལྡོག་ཕྱོགས་ལ་སོགས་པ་ནས་ཕར་ཚུར་བཏགས་བཞག་པ་དེ་ལ་མངོན་ཤེས་ཀྱི་མིང་ཟེར་བ་རེད། ད་ནི་མངོན་ཤེས་ཀྱི་མིང་དེ་རྒྱ་གར་གྱི་རིག་གཞུང་གི་ནང་ལོགས་ལ་ཡོང་ནས་ང་ཚོ་བོད་ཀྱི་བཅུ་ཕྲག་རིག་པའི་ནང་ལོགས་ལ་རིག་གནས་ཆུང་བ་ལྔ་གི་གྲས་ལ་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་ཡིན་དུས་ད་གིན་གོང་དུ་ཞུས་པ་ནང་བཞིན་དེ་ནས་བོད་ཀྱི་ལུང་པ་སོ་སོ་ལ་ཡང་དོན་གཅིག་མིང་གི་རྣམ་གྲངས་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་ཚོ་ཚང་མ་དེ་ནི་བོད་ཀྱི་མངོན་ཤེས་རེད་དེ། ད་དེ་བོད་ཀྱི་དེ་ཚོ་ཚང་མ་གྲོང་པའི་སྐད་རེད་གསུངས་ནས། དུས་རབས་འདྲ་བོ་དེ་མ་བྱུང་རེད། ཡུལ་སྐད་རང་རང་ཆགས་གནས་སོང་རེད། དེ་ནས་རྒྱ་གར་གྱི་དེ་ཚོ་སྔོན་མ་རྒྱ་གར་མཁས་པ་དེ་ཚོ་ཚུར་རུག་རུག་བྱས་ནས་བྱས་བཞག་དུས་ཨ་ནི་དོན་གཅིག་ལ་མིང་མང་པོ་ཡོད་དེ་དོན་གཅིག་མིང་གི་རྣམ་གྲངས་དེ་ལ་མངོན་ཤེས་འདྲ་བོ། ཨོ་དེ་ནས་མིང་གཅིག་ལ་ཡང་དོན་མང་པོ་གི་འགྲེལ་བཤད་རྒྱག་རྒྱུ་ཡོད་པ་དེ་འདྲ་བྱས་ནས་མངོན་ཤེས་ཟེར་རིག་གཞུང་ཅིག་ཆགས། ད་དེ་ཚོ་ནང་ལོགས་ལ་ང་ཚོའི་བོད་ཀྱི་མངོན་ཤེས་དེ་ཚོ་རྩ་བ་ནས་ད་ལྟ་བར་དུ་ཚུད་དེ་མེད་རེད། ཡུལ་སྐད་ཟེར་ནས་ཕྱིར་འབུད་བཏང་བཞག་རེད། དེ་ཡིན་དུས་ད་ལྟ་ང་ཚོ་གོ་བརྡ་འཕྲོད་ཀྱི་ཡོད་མ་རེད། དེ་མ་འཕྲོད་དུས་ལུང་པ་སོ་སོའི་སྐད་རེད་ཟེར་འདྲ་བོ་ཞིག་ཐོག་ནས་གནས་བསྡད་ཡོད་རེད་བ། ད་རྒྱ་གར་གྱི་ཕྱོགས་ནས་ང་ཚོས་ འདི་གོ་བ་འདྲ་བོ་ལེན་ནས་འདི་མིང་གངས་རིན་པོ་ཆེ་དང་འབྲེལ་བའི་གི་མིང་གི་རྣམ་གྲངས་དེ་ཚོ་ལ་དེ་ནས་གཅིག་གི་རྒྱ་གར་གྱི་མངོན་བརྗོད་ནང་ལོགས་ལ་དེ་ནས་རི་ཆེ་ཤོས་འདྲ་བོ་དེ་ཚོ་བཤད་ཡོང་དུས་དེ་ནས་གངས་ཆེན་དང་དེ་ནས་འགོག་བཞི་དང་འབིགས་བྱེད་དང་མ་ལ་ཡ་དང་དེ་ནས་སྤོས་ངད་ལྡང་དང་། ཨོ་དེ་ནས་གངས་རི་བརྩེགས་པ་ལ་སོགས་པ་དེ་འདྲ་ཡིན་ཟེར། དེ་ནས་སྡོམ་འདྲ་བོ་ཅིག་དེ་མངོན་བརྗོད་ཀྱི་སྡོམ་ཚིག་དེ་འདྲའི་ནང་ལོགས་ལ་ཡོང་གི་འདུག་ད་འདི་གངས་ཆེན་ཟེར་ཡ་དེ་ད་ལྟ་ང་ཚོ་འདིར་ནས་མ་ཨོ་བསམ་བློ་བཏང་དགོས་ས་དེ་འདྲ་ཆགས་ཡོང་གི་ཡོད་རེད། དེ་གངས་ཆེན་ཨོ་དེ་གངས་ཡོད་ས། ཨོ་ད་དེ་འདྲས་ཅིག་གི་གོ་དོན་རེད་པ། གངས་དང་ལྡན་པ་གངས་ཡོད་པའི་ས་ཆ། ད་དེ་ལེགས་སྦྱར་སྐད་ནང་ལོགས་ནས་ཧི་མ་ལ་ཡ་ཟེར་ཡ་ཅིག་གི་ཐོག་ནས་མར་ཡོང་བསྡད་དུས་ད་དེ་གི་ཁོངས་གཏོགས་དང་འབྲེལ་ནས་བསམ་བློ་བཏང་དགོས་ས། ཨོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་དེ་ཧི་མ་ལ་ཡ་ཟེར་ཡ་དེ་གཅིག་གི་ཆ་ནས་བྱས་ན་རི་བོ་གངས་ཅན་གྱི་རི་རྒྱུད་ལ་འཇུག་བསྡད་པ་གཅིག་བྱེ་བྲག་གི་ཆ་ནས་དེ་ནས་གངས་རིན་པོ་ཆེ་ལ་འཇུག་པ་ཅིག་སྐབས་གཉིས་ཡོང་གི་འདུག་ད་གཅིག་གི་ཆ་ནས་འདི་འཇུག་ཡ་དེ་ལ་ག་རེ་ཟེར་དགོས་རེད་ཟེར་ན། ང་ཚོ་སྔོན་འཇུག་མཁས་པའི་རྣ་རྒྱན་ཐོག་འདྲ་འདྲ་ཟེར་དགོས་ཡིན་ན་རི་བོ་གངས་ཅན་གྱི་མིང་ལ་དེ་ནས་ཁ་བ་གི་ལྷུན་པོ། དེ་ནས་ཁ་བ་རྐྱང་རྐྱང་ཡར་གཡོགས་བསྡད་པ་གི་ད་དེ་ནས་རི་རེད་པ། ཁ་བའི་ལྷུན་པོ། དེ་ནས་ད་གངས་རི་གི་དབང་པོ་ཟེར། དེ་ནས་ད་གངས་ཀྱི་རི་མང་པོ་ཡོད་རེད། དེ་ནང་གི་གཙོ་བོ་འདྲ་བོ་གྱུར་སོང་བ། ཨོ་དེ་ནས་སྐམ་ཐོག་བླ་མ་ཟེར་དུས་དེ་ནས་ལྷ་དབང་ཕྱུག་དེ་དེ་ན་ད་གངས་ཁྲོད་ལ་སྒྲུབ་པ་རྒྱག་པའི་སྐབས་སུ་དེ་ནས་ལྷ་མོ་སྐམ་ཐོག་མའི་གི་དེ་ནས་ནམ་ལོ་རྒྱུས་དང་འབྲེལ་ནས་ཨོ་དེ་མར་འགྲེལ་བཤད་རྒྱག་ཡ་ཅིག་ཡོད་རེད་བ། ཨོ་མེ་ནེ་བདག་ཟེར་འདི་ད་ལྷ་སྒྲུང་དང་འབྲེལ་ནས་ཡང་དེ་འདྲའི་འགྲེལ་བཤད་མང་པོ་རྒྱབ་ཡ་ཡོད་བསྡད་པ་ཅིག་རེད། འདི་ཚོ་དེ་ནས་ཀེ་ལ་ཤ་རིའི་རྒྱལ་པོ་ཡིན་ཟེར་ཏེ། ཀེ་ལ་ཤ་ཟེར་དུས་དེ་སྤྱིར་བཏང་གངས་རི་སྤྱི་ལ་འཇུག་གི་ཡོད་ཟེར་དེ་འདྲའི་ལབ་བཤད་པ་རེད། དེ་གངས་རི་སྤྱི་ལ་འཇུག་གི་ཡོད་ཟེར་བཤད་པ་རེད། དེ་དོན་གྱི་ཆ་ནས་གངས་རིན་པོ་ཆེ་མ་གཏོགས་ཨོ་དེ་འཇུག་གི་ཡོད་མ་རེད། དེ་ཡིན་དུས་གངས་རི་གི་རྒྱལ་པོ་ཟེར་ཅིག་ད་དེ་ནས་གངས་རི་གི་ནང་ལོགས་ལ་ཧི་མ་ལ་ཡའི་རི་རྒྱུད་དེ་མཐོ་ཤོས་ངམ་ཤོས་འདྲ་བ་ཆགས་དུས་ཨོ་དེ་འདྲས་ཡིན་ཟེར་གི་འདུག་བ། དེ་ནས་ད་བསིལ་རི་ཟེར་གི་བ་རེད། ད་དེ་སེར་གངས་ཟེར་ཡ་དེ་སེར་པོ་རེད་བ། ཚ་བ་གི་གདུང་བ་ཐམས་ཅད་སེལ་ཐུབ་པ། དེ་ནས་པ་སེར་པོ་ཡིན་དུས་སེར་པོ་གི་རི། ཨོ་དེ་ཡིན་དུས་ང་ཚོའི་བོད་ལྗོངས་ལ་ཡང་བསིལ་ལྗོངས་ཟེར་ཡ་དེ་ས་སེར་པོ་ཡིན་པ། ཚ་བ་མེད་པ། ཨོ་དེ་འདྲ་གི་ཡིན་དུས་དེ་ནས་བསིལ་ལྗོངས་ཟེར་གི་འདུག་དེ་ནས་གངས་ལྡན་ཟེར། དེ་ནས་ད་གངས་དང་ལྡན་པའི་ས་ཆ་ཡིན་དུས་གངས་ལྡན། དེ་ནས་དེ་ཚོ་གངས་ཆེན་གྱི་གོ་དོན་ཡིན་ཟེར་བ་ད་དེ་འདྲ་ཅིག་ཡོང་གི་འདུག་ད་དེ་ཚོ་དེ་རྩ་བའི་གི་ད་སྒྲ་གི་ཐོག་ནས་བྱས་ན་ཧི་མ་ལ་ཡ་ཟེར་ཡ་ཅིག་ནས་མར་རིམ་པས་བྱུང་སོང་བ། དེ་ལ་དེ་ནས་མངོན་བརྗོད་དང་འབྲེལ་སོང་བ། རིག་བྱེད་དང་འབྲེལ་བའི་ཆ་ནས་དེ་ནས་མར་གོ་རྒྱུ་མང་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། གཏམ་རྒྱུད་མང་པོ་ཅིག་ད་རེ་རེ་ནས་ཞུ་དགོས་ན་དེ་ནས་ཞུ་ཚོད་འདྲ་བོ་མེད་པ་རེད། དེ་ནས་ད་དེ་སྒྲ་མདོ་ནང་ལོགས་ལ་ཧི་མ་ཟེར་ཡ་དེ་བསིལ་བའི་གོ་དོན་ཡིན་ཟེར། ཨོ་ད་དེ་འདྲས་གསུངས་པ་རེད། དེ་ནས་བསིལ་བའི་འགྲོ་དོན་ཡིན་པ་གང་ཞིག་ལ་འོད་ཟེར་དང་ལྡན་པའི་ཆ་ནས་དེ་ནས་གངས་ལ་ཉི་མ་ཕོག་ན་དེ་ནས་འོད་ཟེར་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ཨོ་དེ་འདྲས་ཀྱི་ཐོག་ནས་གོ་བ་འདྲ་བོ་དེ་འདྲས། དེ་ནས་ཧི་མ་པ་ལ་ཡ་ཟེར་འདྲ་བོ་འདུག་བ། དེ་ཧི་མ་ཙ་ལ་ཟེར་ཡ་དེ་གི་དེ་ཁ་བ། མི་གཡོ་བ་གནས་དེ་ཁ་བའི་རི་བོ་ཟེར་དེ་གོ་གི་ཡོད་རེད། ས་མི་གཡོ་བ་གནས་ཟེར་ན་གངས། ཨོ་དེ་གངས་རི། སྤྱིར་བཏང་ཁ་བ་རླུང་གིས་འཁྱེར་འགྲོ་གི་རེད། ད་དཔེ་འཁྱག་རོམ་དང་འདྲ་སོང་དུས་རྦད་དེ་མཁྲེགས་པོ་ཞེ་པོ་ཅིག་བསྡད་བསྡད་ཀྱི་རེད་བ། ད་དེ་འདྲས་ཀྱི་མར་སྒྲ་གི་གོ་བ་དེ་ཚོ་ནང་ལོགས་ལ་སྒྲ་མདོ་ཡིན་ན་སྒྲ་སྒྲུབ་ཀྱི་ཐོག་ནས་མར་གོ་རྒྱུ་མང་པོ་ཅིག་འཚོལ་དགོས་ཀྱི་ཡོད་རེད་བ། ཨོ་དེ་བྱས་སོང་དུས་དེ་ནི་དེ་འདྲས་རེད། དེ་ནས་མ་ཧི་ཀ་ནི་སེམས་ཤེས་ལ་གོ་གི་ཡོད་རེད། མ་ཧ་ནི་དེ་ནི་མཆོད་པ། མ་མཆོད་པ་ལའོ་ཟེར་སྒྲ་སྒྲུབ་དུས་སྐབས་ལ་དེ་འདྲས་རེད། ཨོ་དེ་སྒྲུབ་ཡོང་དུས་དེ་ནི་ཚ་གདུང་སེལ་བར་བྱེད་པ་ལ་གོ་བསྡད་ཀྱི་ཡོད་རེད། དེ་ནི་ཁ་བའི་གི་རེག་བྱ་དེ་ཚ་བའི་གདུང་བ། ཧི་མ་ནི་དང་དེ་ནི་ཧི་མ་སམ་ཧ་ཏི་ཟེར་ཡ་དེ་གི་ཁ་བ་དང་ལྡན་པ་ཁ་བའི་ཚོགས་པ་དེ་གངས་རི་ལ་གོ་གི་ཡོད་རེད་ཟེར་འདྲའི་གི་ཐོག་ནས་མར་གཅིག་གི་ཐོག་ནས་གངས་རི་གི་སྒྲ་གི་སྒྲུབ་སྟངས་ཀྱི་ཐོག་ནས་དེ་འདྲའི་གི་མར་གོ་བ་ཅིག་སླེབས་ཡོང་གི་འདུག་ད་དེ་ང་ཚོ་ཤེས་དགོས་ས་གཅིག་རེད། དེ་ཧི་མ་ནས་ཡོང་གི་ཡོད་པ་དེ་གི་ཅིག་རྩ་བའི་གི་གོ་དོན་འདྲ་བོ་དེ། ཨོ་ད་དེ་འདྲའི་ག་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་པ་དེ་འདྲས་རེད། དེ་ནས་གངས་རི་ཟེར་ས་དེ་ག་འདྲས་རེད་ཟེར་དུས་དེ་ནས་སློབ་དཔོན་འདའ་ཁ་གི་ཡན་ལག་བརྒྱད་པ་གི་སེང་ཁྲིའི་ཟླ་ཟེར་གི་ནང་ལོགས་ལ་དེ་ནས་རྡོ་ལ་དཔེ་ཤུགས་དྲག་པོ་གི་ལྡེམ་མཁན་ཆུ་དཔེ་ལྡབ་དཀྲུག་ཞེ་པོ་ཆུ་ཡོང་ས་དེ་ཚོ་ཚང་མ་དེ་ནས་གངས་ཆེན་ནས་མར་ཡོང་གི་ཡོད་རེད་ཟེར་འདྲ་བོ་ལབ་ཡོང་དུས་དེ་ནས་ཧི་མ་ལ་ཡའི་རི་རྒྱུད་དེ་གངས་རི་མཐོན་པོ་བྱས་མཐོན་པོ་དེ་མར་ཆུ་དེ་ཤུགས་ཆེན་པོ་ཅིག་མར་བརྡབས་ནས་ཨོ་དེ་མར་སླེབས་ཡོང་གི་ཡོད་རེད་པ། ཨོ་ད་དེ་འདྲས་གི་ཐོག་ནས་མར་གསུངས་ཡོང་དུས། རྩ་བའི་གི་ད་གངས་ཆེན་གྱི་གོ་བ་འདྲ་བོ་དེ་ང་ཚོ་རྙེད་ཐུབ་པ་ཅིག་རེད། དེ་ནས་ད་དེ་གངས་ཆེན་ཟེར་ཡ་དེ་ཐོག་མར་གྱི་རྒྱ་གར་རང་གི་སྐད་ཀྱི་འཇུག་སྟངས་གཅིག་དང་། དེ་ནས་ང་ཚོ་ཕྱིས་སུ་བོད་ཀྱི་ངོས་ཟིན་སྟངས་གཉིས་ལ་དཔེ་ཁྱད་པར་ཆེན་པོ་ཞེ་པོ་ཅིག་ཤོར་སོང་རེད། ད་དེ་གི་གནད་འགག་འདྲ་བོ་ཤེས་སོང་ན། དེ་ང་ཚོ་མིང་ག་འདྲས་བྱས་ན་ཐོག་མའི་གི་བཏགས་ས་དེ་དང་དེ་ནས་དུས་རབས་སོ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 ་གི་ཡ་འཕེལ་རྒྱས་ཕྱིན་ནས་དེ་ནས་འགྱུར་བ་འདྲ་བོ་ཐེབས་སོང་ས། ད་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ང་ཚོ་ལོ་རྒྱུས་ཐོག་གི་ས་མིང་ཡིན་ན་རེད། མིང་ཡིན་ན་རེད། གནས་བཤད་ཀྱི་མིང་ཡིན་ན་རེད། དངོས་པོ་གི་མིང་ཡིན་ན་རེད། མང་པོ་ཅིག་འགྱུར་བ་ཞེ་པོ་ཅིག་ཐེབས་བསྡད་ཀྱི་ཡོད་རེད། ཁ་ཤས་པའི་མིང་དེ་ཉམས་ནུབ་ཕྱིན་ནས་ཕྱིས་ཀྱི་མིང་དེ་ཚོ་དཔེ་ཤུགས་ཆེན་པོ་ཕྱིན་ནས་ཡང་མིང་རྙིང་པ་དེ་ཚོ་མ་ཤེས་པ། ཁ་ཤས་དང་པོ་ཆུང་ཆུང་ཅིག་གི་མིང་ཡིན་པ་ལ་དེ་ནི་མིང་ཁྱབ་ཁོངས་ཆེན་པོ་ཅིག་ཆགས་སོང་བ། འོ་ད་འདི་གི་གནད་འགག་འདྲ་བོ་ཡོད་རེད། དེ་ཡིན་དུས་མཁས་དབང་དགེ་འདུན་ཆོས་འཕེལ་གྱིས་རྒྱལ་ཁམས་རིག་པས་བསྐོར་བའི་གཏམ་རྒྱུད་གསེར་གྱི་ཐང་མའི་ནང་ལོགས་ལ་དེ་ནས་ཁོང་གིས་གསུངས་ཡོད་རེད། ད་དེ་གངས་ཆེན་བྱ་བ་དེ་ཧི་མ་ལ་ཡ་ཟེར་ན་རེད། ཧི་མ་བན་ད་ཟེར་གྱི་རེད་བ། དེ་རྒྱ་གར་བྱང་ཕྱོགས་ཀྱི་རི་རྒྱུད་ཙམ་ཅིག་རེད་ཟེར་ཏེ་རྒྱ་གར་རང་གི་བྱང་ཕྱོགས། རྒྱ་གར་རང་བྱང་ཕྱོགས་ད་ལྟ་གངས་རིན་པོ་ཆེ་གི་ཁ་སྤྲོད་འདྲ་བོ་ཆགས་སོང་ས་རེད་བ། འོ་དེ་ཚོ་གི་རི་རྒྱུད་དེ་ཙམ་ཅིག་རེད། ཐོག་མའི་མིང་གོ་ས་དེ། ད་དུས་ཕྱིས་སུ་པཎྜི་ཏ་དེ་ཚོ་དེ་ནས་ཡར་མངའ་རིས་དེ་ཚོ་སླེབས་དུས་མངའ་རིས་དེ་ཚོ་ཆ་ཚང་གངས་ཅན་ལ་བྱས། དེ་ནས་གྲོ་མོ་དང་བལ་ཡུལ་དེ་ཚོ་སླེབས་ཡོང་དུས་ད་དེ་ཚོ་ཚང་མ་གངས་ཅན་བྱས། དེ་ཡིན་དུས་དེ་ནས་དབུས་གཙང་ཧྲིལ་པོ་དེ་ནས་ད་གངས་ལྗོངས་ལ་གངས་ཅན་དུ་ཆགས་སོང་རེད་ཟེར། ང་ཚོ་བོད་གངས་ཅན་ཟེར་གི་རེད་བ། བོད་ཆ་ཚང་གངས་ཅན་བསིལ་ལྗོངས། འོ་འདུག་སེ་གི་མིང་གི་འགྱུར་བ་འདྲ་བོ་དེ་འདྲས་ཀྱི་ཐོག་ནས་ཐེབས་སོང་རེད་ཟེར། དེ་ཡིན་དུས་དེ་ནས་བོད་ཁ་བ་ཅན་ཟེར་དུས་གོ་བ་འདྲ་བོ་ལོག་ནས་དེ་ནས་རྦད་དེ་ཁ་ཤས་ཀྱིས་ཁ་བ་རྐྱང་རྐྱང་ནང་ལོགས་ལ་བསྡད་བསྡད་པའི་བཟོ་འདྲ་དེ་འདྲའི་གོ་བ་འདྲ་བོ་སླེབས་ཡོང་གི་ཡོད་རེད་བ། འོ་དེ་འདྲས་མ་རེད་སོང་། གངས་ཅན་དེ་ད་དེ་ནས་ཕྱིས་སུ་གི་ཧི་མ་ལ་ཡའི་དེ་མིང་དེ་ཆེ་རུ་ཆེ་རུ་ཕྱིན་ནས་བལ་པོ་ཚང་མ་ཧི་མ་ལ་ཡའི་ཁོངས་ལ་བྱས་ནས་ད་ལྟ་མར་ནུབ་ཕྱོགས་ལ་བྱས་ན་ད་ཕ་མིར་གི་མཐོ་སྒང་ལ་ཐུག་བསྡད་ཡོད་རེད་བ། ཕ་མིར་མཐོ་སྒང་དེ་ད་ཕར་བྱང་ཕྱོགས་ལ་བྱས་ན་ཤིན་ཅང་གི་ཁ་ཧྲི། མར་ནུབ་ལ་བྱས་ན་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་དང་། ད་དེ་ཚོ་གི་བྱང་ཕྱོགས་དེ་དཔེ་འབྲེལ་སོང་རེད་བ། ད་དེ་ནས་དཔེ་དེ་ཤར་རེ་བོད་ཀྱི་ལྷོ་རྒྱུད་ནས་ཤར་རེ་ཅིག་ཕྱིན་དུས་ཤར་དར་རྩེ་མདོ་བར་དུ་ཚང་མ་ད་དེ་ཧི་མ་ལ་ཡའི་རི་རྒྱུད་ཟེར་དེ་ནང་ལོགས་ལ་མར་ཆགས་སོང་རེད། དེ་རི་རྒྱུད་ཚང་མ་ལ་ད་དེ་ནས་ངོས་བཟུང་སོང་རེད་བ། དེ་འདྲས་ཀྱི་མར་གཞི་ཁྱོན་ཆེན་པོ་ཅིག་འོ་འདྲས་ཆགས་སོང་རེད་འདུག་བ། དེ་འདྲས་ཀྱི་ཐོག་ནས་ང་ཚོས་གོ་བ་ལེན་སྟངས་དེ་མིང་གི་འཕེལ་འགྱུར་འདྲ་བོ་དེ་དེ་འདྲས་ཅིག་ཤེས་དགོས་ཀྱི་ཡོད་རེད། དེ་ནས་ད་གངས་རིན་པོ་ཆེ་ཁོ་རང་དང་འབྲེལ་བའི་གི་མངོན་བརྗོད་ཀྱི་ནང་ལོགས་ལ་ག་འདྲས་ཡོང་གི་ཡོད་རེད་ཟེར་ན། དེ་ནས་གངས་རིའི་བུ་དང་གངས་ཁའི་ཡབ། གཡས་ཀྱི་ལྟེ་བ་ཏི་སེ་མིང་སོགས་དེ་འདྲས་ཡོང་གི་འདུག་ད་ནི་གངས་རིའི་བུ་ཟེར་དུས་ད་དེ་ཧི་མ་ལ་ཡ་དེ་གངས་རི་རེད། གངས་རི་གི་ནང་ལ་ཧི་མ་ལ་ཡ་གི་བུ་ནང་བཞིན་བུ་དམིགས་བསལ་འདྲ་བོ་ཅིག་ཆགས་ནས་འབུར་ཐོན་འདྲ་བོ་ཅིག་ཆགས་ནས་རེད་གི་གནས་སྟངས་བསྟན་དུས་དེ་གངས་རིའི་བུ། དེ་འདྲས་ཅིག་རེད། དབང་ཕྱུག་ཁོང་རྣམ་པ་དཀའ་ཐུབ་སྤྱད་ས་དང་ཉམས་ལེན་བྱེད་ས་དང་ད་གྲུབ་པ་ཐོབ་ས་དང་དེ་འདྲས་དེ་འདྲ་ནས་རྣམ་གཞག་ཅིག་བཤད་ཡོང་གི་རེད། ལྷག་པར་དུ་དེ་ནི་གངས་ཁའི་ཡབ་ཟེར་ད་ཆུ་བོ་གངྒཱ། ཁ་ཤས་ནང་ཆུ་བོ་གངྒཱ་འདྲ་བོ་ཅིག་ལབ་བསྡད་ཀྱི་འདུག་བ། དེ་རེད། ད་ཆུ་བོ་གངྒཱ་དེ་རྒྱ་གར་གྱི་ཆུ་སྐད་གྲགས་ཆེ་ཤོས་རེད། འདི་རྒྱ་གར་གྱི་ཆུ་སྐད་གྲགས་ཆེ་ཤོས་རེད། ད་དེ་ལྷ་ཡུལ་ནས་མར་འབབ་ཡོང་བའི་གི་ཆུ་ཅིག་ཡིན་པ། ད་ཆུ་དེའི་ནང་ལོགས་དེ་ནི་ད་བཀྲུས་པ་ཡིན་ན་ད་སྡིག་སྒྲིབ་ཐམས་ཅད་དག་འགྲོ་བ། དེ་འདྲས་རེད། དེ་ཡིན་དུས་རྒྱ་གར་གྱི་ཆུ་བོ་གངྒཱའི་འགྲམ་ཚང་མ་ལ་རྒྱ་གར་མི་ཚང་མ་ཁྲུས་རྒྱབ་ཡ། དེ་ནས་མི་གྲོངས་སོང་དུས་སྐུ་གདུང་གི་པུར་ཐལ་དང་རུས་པ་ཚང་མ་ཆུ་བོ་གངྒཱའི་ནང་སླེབས་ནས་ད་ལྟ་འཛམ་གླིང་ཐོག་ལ་ཆུ་བཙོག་ཤོས་དེ་གངྒཱ་རེད་ཟེར་ལབ་ཀྱི་འདུག་བ། ཡིན་དུས་རྒྱ་གར་གྱི་དེ་དེ་མོ་ནང་ལོགས་ལ་ལྷ་ཡུལ་ནས་འབབ་པའི་ཆུ་ཅིག་རེད། ད་དེ་གངྒཱ་གི་ཆུ་འགོ་དེ་ག་པར་ཐུག་དེ་རེད་ཟེར་ན་ད་གངས་རིན་པོ་ཆེ་ལ་ཐུག་སོང་རེད་བ། དེ་ཁ་འབབ་བྱེད་ཀྱི་ནང་ལོགས་ལ་ཆུ་བོ་གངྒཱ་ཟེར་དེ། འདི་རེད། ད་དེ་མུ་སྟེགས་ཀྱི་གཏམ་རྒྱུད། དེ་འདྲའི་ནང་ལ་སྐྱེ་མཐའི་ཤིང་རྟ་གི་གཏམ་རྒྱུད་དང་འབྲེལ་ནས་ཅིག་བཤད་ཡོང་དུས། དེ་ནས་ཆུ་བོ་ལྷ་མོ་གངྒཱ་དེ་ཚངས་པ་གི་རལ་པའི་ནང་ལ་ཡོད་པ། དེ་ནས་སྐྱེ་མཐའི་ཤིང་རྟ་གིས་གསོལ་བ་བཏབ་པ་ལ་བརྟེན་ནས་དེ་ནས་མར་ཚངས་པ་གི་རལ་པ་གི་རྩེར་ཡོང་དུས་དེ་ནས་རི་རབ་ཀྱི་རྩེ་ལ་དེ་ནས་གངྒཱ་ཐིགས་པ་ཞིག་བརྒྱབ། དེ་ནས་རི་རབ་ཀྱི་མདུན་ལ་དེ་ནས་གངྒཱ་གི་མཚོ་འཁྱིལ། དེ་ནས་དེ་ལ་བརྟེན་ནས་དེ་ནས་ད་ལྟ་ང་ཚོ་ཁ་འབབ་ཀྱི་ཆུ་དེ་ཚོ་བྱུང་། དེ་ནས་གཙོ་བོ་དེ་གངྒཱ་དེ་དེ་ནས་གངས་ཆེན་ཧི་མ་ལ་ཡའི་རི་གསེང་ནས་མར་བབས། མར་བབས་ནས་དེ་ནས་རྒྱ་གར་ནས་མར་བབས། དེ་ནས་རྒྱ་གར་ནས་བབས་ནས་མར་རྒྱ་གར་ཤར་ཕྱོགས་བང་ལ་དེ་ཤི་གི་མཚོ་ཁུག་ལ་བབས། དེ་ནས་དམྱལ་བའི་གི་མེ་བསྲེགས། སྐྱེ་མཐའི་ཤིང་རྟ་གི་ད་དེའི་མེས་པོ། ད་དེ་ཚོ་དམྱལ་བའི་ནང་ལ་གནས་བསྡད་པ་དེ་ཚོ་ཚང་མ་ཡར་འདྲེན་ཐུབ་པ་རེད་ཟེར་དེ་འདྲས་ཅིག་ཡོང་གི་རེད། དེ་ལ་བརྟེན་ནས་དེ་ནས་གངྒཱ་གི་སྡིག་སྒྲིབ་དག་པ། དེ་གི་ལོ་རྒྱུས་ཅིག་ཡོང་གི་རེད། དེ་ནས་གངྒཱ་གི་མིང་ལ་ཡང་ད་གཤམ་ལ་མར་ངོ་སྤྲོད་ཡོང་གི་རེད། དེ་ནས་ཛ་ཧུ་བུ་མོ་འདྲ་བོ་ཅིག་ལབ་བསྡད་ཀྱི་རེད། ད་གངྒཱ་དེ་ལྷ་ཡུལ་ནས་མར་བབས་ནས་ཧི་མ་ལ་ཡའི་རི་གསེང་ནས་མར་བབས་ཡོང་དུས་ནི་ཤུགས་དྲག་པོ་བྱས་ནས། ད་གངས་ཀྱི་ཆུ་དེ་ཚོ་རི་གསེང་ལ་འབབ་དུས་ཤུགས་དྲག་ཆེན་པོ་འུར་སྒྲ་དང་བཅས་པ་བབས་ཡོང་བ་རེད་བ། སྒེག་ཉམས་དང་བཅས་ཕེབས་ཡོང་དུས་ཨ་ནི་དྲང་སྲོང་ཛ་ཧུ་ཁོ་གྲུབ་པ་འདྲ་བརྒྱབ་བསྡད་དུས་ཁོ་དཔེ་དཀྲོགས་བྱས་ནས་ཁོ་རྩིག་པ་ཟ་ནས་ཨ་ནི་གངྒཱ་དེ་ཁོས་བཏུང་བཞག་རེད། ཡ་ཧུབ་ཅིག་གིས་བཏུང་བཞག་དེ་ནས་ཡང་སྐྱེ་མཐའི་ཤིང་རྟ་གིས་དྲང་སྲོང་ཛ་ཧུ་ལ་ཡང་ཕྱུ་པ་ཕུལ་བྱས་པས་དཀའ་ལས་ཞེ་པོ་བརྒྱབ་དུས་ཨ་ནི་མར་རྒྱུག་ཡོང་རེད་ཟེར། དེ་ནས་ཛ་ཧུ་བུ་མོ་ཟེར། དེ་འདྲས་ཀྱི་ཐོགས་པ་ཡིན་ཟེར་ཡོང་གི་འདུག་དེ་འདྲས་རེད། ད་དེ་ཡིན་དུས་གངྒཱ་གི་ཡབ་ཟེར་དགོས་ཡ་དེ་གི་ཐོག་ནས། དེ་གངས་རིན་པོ་ཆེ་འདི་མུ་སྟེགས་རིག་བྱེད་ཀྱི་གཞུང་ནས་དེ་ནས་རི་རབ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་གཤམ་ནས་འཕྲོས་ཡོང་གི་རེད། དེ་ནས་དབྱིག་གི་ལྟེ་བ་ཟེར་གི་འདུག་བ། དབྱིག་ཟེར་དུས་ག་གི་གོ་བོར་སོང་ན་ད་གཅིག་ནས་ནོར་ལ་ཡ་དབྱིག་ཟེར་གི་རེད་བ། རྒྱུ་ནོར་ཚང་མ་ལ་དབྱིག་དེ་ནས་ང་ཚོས་ནོར་དེ་ཟིན་སྟེང་གི་ས་ཆ་ཁོ་རང་ལ་ས་ལ་ཡ་དབྱིག་འཛིན་ཟེར་གི་རེད་བ། དེ་ནས་ས་ལ་དབྱིག་དེ་གོ་གི་ཡོད་རེད། དེ་ཡིན་དུས་དབྱིག་གི་ལྟེ་བ་ཟེར་དུས་ད་ས་གཞི་རི་མོ་གི་ལྟེ་བ་དེ་གངས་རིན་པོ་ཆེ་ཆགས་བསྡད་ཡོད་ཟེར་གི་ཡོད་རེད། ད་ས་གཞི་རི་མོ་ད་ལྟ་ང་ཚོ་གོ་ལ་གི་ལྟེ་བ་དེ་ཆགས་བསྡད་ཡོད། སྔོན་མ་གི་ང་ཚོ་གླིང་བཞི་གླིང་ཕྲན་བརྒྱད་ཀྱི་ལྟེ་བ་དེ་ཡིན་ཟེར། ད་ལྟ་ཡིན་ན་ད་ལྟ་འཛམ་གླིང་ས་ཡི་ལྟེ་བ་འདྲ་བོ་དེ་ཡིན་ཟེར་ཏེ་ཏི་སེ་གི་མིང་ཟེར་གི་ཡིན་ཟེར་དེ་འདྲས་བཀོད་བཞག་ཡོད་རེད། དེ་ཡིན་དུས་འདི་རེད། ད་མཐོ་ཤོས་འདྲ་བོ་དེ་ཆགས་ནས་རེད། དེ་འདྲས་ཅིག་ཆགས་སོང་དུས་དེ་ནི་ད་རིགས་ཀྱི་རབ། རིགས་ཀྱི་རྒྱལ་པོ་དེ་ཆགས་སོང་རེད། དེ་ཡིན་དུས་འདུལ་བ་གཞུང་ནང་ལོགས་གསུངས་པ་རེད། གངས་ཆེན་རི་ཞེས་བྱ་བ་དེ་ག་འདྲས་རེད་ཟེར་ན། རིའི་རྒྱལ་པོ་གངས་ཆེན་དེ་འགྲོ་བ་ཐམས་ཅད་ལ་དེ་ནི་མཐོན་པོ་ཉིད་དུ་གྲགས་པར་གྱུར་པ་དེ་རེད་ཟེར་དེ་ནི་དཔེ་གསུངས་འདུག་དེ་མཐོ་ཤོས་ཅིག་ཆགས་སོང་བའི་ཆ་ནས་དེ་ནི། རིགས་ཀྱི་རྒྱལ་པོ་ཆགས་སོང་རེད་ཟེར་ནོ་དེ་ཡོང་བསྡད་ཀྱི་འདུག་ད་ང་ཚོ་འདི་ཚོ་གི་རྒྱབ་ལྗོངས་འདི་ཚོ་ཤེས་དགོས་ཀྱི་རེད། སྐད་ཆ་གི་ཡོང་ཁུངས་ཡོང་སྟངས་དེ་ཐ་སྙད་དེ་ཚོ་ཐོག་མ་ག་ནས་བྱུང་བ། དེ་གི་ཡིག་ཆ་ག་ནས་ནང་ལ་ཡོང་གི་ཡོད་པ། ཡིག་ཆ་སྔ་ཤོས་ག་འདྲས་ཡིན་པ། དེ་ཡང་མགོ་ཁུངས་འཚོལ་ནས་མར་འགྲེལ་བཤད་རྒྱབ་པ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། དེ་ལོ་རྒྱུས་རིག་པ་གི་འགྲོ་སྟངས། སྐད་བརྡ་རིག་པ་གི་འགྲོ་སྟངས། ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ངས་དེ་འདྲ་གང་ཐུབ་ཐུབ་འདྲ་བོ་ཅིག་ཞུ་གི་ཡོད། དེ་ནས་ད་གངས་རིན་པོ་ཆེ་འདི་ལ་ བཏང་གི་ཧི་མ་ལ་ཡ་ལ་ཡང་ཀེ་ལ་ཤ་རིའི་དབང་པོ་རེད་ཟེར་ལབ་སོང་ང་། ད་དེ་ལས་མར་མཐའ་དཔྱོད་བཏང་ཡོད་རེད། འདི་དགེ་འདུན་ཆོས་འཕེལ་གྱིས། མཁས་དབང་དགེ་འདུན་ཆོས་འཕེལ་གྱི་རྒྱལ་ཁམས་རིག་པས་བསྐོར་བའི་གཏམ་རྒྱུད་གསེར་གྱི་ཐང་མའི་ནང་ལོགས་ལ་དེ་ཧི་མ་ལ་ཡ་ཟེར་ཡ་དེ་ཡང་རི་རྒྱུད་ཅིག་གི་མིང་ཆགས་བསྡད་ཡོད་རེད། ད་དེ་གོང་དུ་ཞུས་པ་ནང་བཞིན་ཁོ་འཕེལ་རྒྱས་ཅིག་ཕྱིན་སོང་དུས་ཨ་ནི་བོད་ཀྱི་ཡུལ་གྱི་ད་ཀོང་པོ་ཡིན་ན་རེད། འབྲས་ལྗོངས་ཡིན་ན་རེད། བལ་ཡུལ། མེ་ཡམ་གཅིག་གི་ཡུལ། མེ་ཡམ་གཅིག་ཡུལ་ཟེར་ན་དེ་ང་ཚོ། ཨོ་དེ་རེད། མངའ་རིས་ཀྱི་རྒྱབ་ཕྱོགས་དུ་བ་ཆགས་བསྡད་རེད་བ། ཀ་མ་རུ་བ་ཀུ་ལུ་ཏ། དེ་ནས་ཁ་ཆེའི་ཡུལ་ལ་སོགས་པ་དེ་ཚོ་ཡང་ད་འདི་རི་ལྗོངས་ནང་ལོགས་ལ་ཚུད་བསྡད་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་ལོགས་ཚུད་བསྡད་ཡོད་རེད། ཨོ་དེ་ཁོ་ཧི་མ་ལ་ཡ་དེ་བ་ནར་སོང་རེད་བ། ད་ཡོད་ན་ཡང་སོང་ཁོང་གི་མཐའ་དཔྱོད་ག་རེ་གནང་ཡོད་ཟེར་ན་ཀེ་ལ་ཤ་ཟེར་ཡ་དེ། ཏི་སེའི་རི་རྒྱུད་ཅེས་པ་ཙམ་ལ་དེ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཀེ་ལ་ཤ་དེ་གངས་རིའི་སྐད་དོད་ཡིན་ཟེར་བ་དེ་གངས་རིའི་སྐད་དོད་ལ་ཀེ་ལ་ཤ་ཟེར་གསུངས་པ་དེ་རྩ་བ་ནས་འགྲིག་གི་ཡོད་མ་རེད་གསུངས་པ་རེད། ད་དེ་དགེ་འདུན་ཆོས་འཕེལ་གྱིས་མུ་སྟེགས་ཀྱི་གཞུང་དེ་འདྲ་མང་པོ་ཅིག་གཟིགས་མྱོང་རེད། ཨ་ནི་ཁོ་རིགས་ཤེས་ཀྱི་སྐད་ཆ་དེ་ཐ་སྙད་དེ་ཚོ་གི་འཇུག་ཚུལ་དེ་ཁོང་གིས་གསལ་པོ་ཅིག་མཁྱེན་རེད་བ། འོ་དེ་རེད། དེ་ང་ཚོ་བོད་ཀྱི་མཁས་པ་མང་པོ་ཅིག་གིས་ཀེ་ལ་ཤ་ཟེར་དུས་གངས་རིའི་སྐད་དོད་རེད་ཟེར། འོ་དེ་འདྲ་མང་པོ་ཅིག་གསུངས་བཞག་རེད། གངས་རིའི་སྐད་ཚབ་རེད་འོ་རེད། བོད་སྐད་ལ་བསྒྱུར་ཡིན་ན་གངས་རི་རེད་ཟེར། འོ་དེ་འདྲ་གསུངས་ཡོད་རེད། དེ་སྐབས་རེ་གངས་རི་བསྒྱུར་གྱི་ཡོད་རེད་དེ། དེ་གངས་རི་གི་འཇུག་ཡུལ་དེ་གངས་ཏི་སེ་མ་གཏོགས་ནི་གངས་རི་གཞན་དག་ལ་རྩ་བ་ནས་འཇུག་གི་ཡོད་མ་རེད། དེ་ཡིན་དུས་དགེ་འདུན་ཆོས་འཕེལ་ཁ་གསལ་གསུངས་པ་རེད། དེ་ནས་ང་ཚོ་བོད་ཀྱི་མཁས་པ་ཁ་ཤས་ཀྱིས་ཀེ་ད་ར་ཟེར་ཡ་ཅིག་ཡོད་རེད། ལེགས་སྦྱར་ནང་ལོགས་དེ་ཏི་སེའི་མིང་རེད། ཀེ་ལ་ཤ་དང་དེ་ཧི་མ་ལ་ཡ་མ་རེད་ཟེར་དེ་འདྲས་གསུངས་པ་རེད། འོ་ཏི་སེའི་མིང་ཡིན་ན་ཡང་དེ་གི་ཀེ་ད་རའི་གི་ཐ་སྙད་ཡོང་ས་དེ་ད་ལྟ་ང་ཚོ་མར་བལྟ་ཡོང་དུས་ཞོག་ན་ཏཱ་ར་ནཱ་ཐའི་གི་དེ་བྲམ་ཟེ་པཎྜི་ཏ་ཏྲི་ན་ལ་བྲིས་ནས་དེ་ནས་བལ་པོ་ཡི་གེར་ཚུར་བསྒྱུར་ཡོང་བ་འདུག་བ། ཡིག་ཆ་ཞིག་ཚུར་བསྒྱུར་ཡོང་གི་དཔལ་ལྡན་ཀ་པཱ་ལར་འཇུག་པ་ཟེར་ཡ་ཞིག་འདུག་བ། ཨོ་ཀ་པཱ་ལ་ཟེར་ན་དེ་རེད། ད་ཤམྦྷ་ལའི་གི་གྲོང་ཁྱེར་ལྟེ་བར་འཇུག་པ་དེའི་གཞུང་ནང་ལོགས་ལ་དེ་ནས་ཀེ་ད་ར་ཟེར་གསལ་ཡོང་གི་ཡོད་རེད་དེ། དེ་གངས་རི་གི་གྲས་རྩ་བ་ནས་ཆགས་ཀྱི་མི་འདུག་གངས་རི་ཡིན་པའི་སྐད་ཆ་རྩ་བ་ནས་ཡོད་མ་རེད། དེ་ནས་རྩ་བ་ནས་ཀེ་ལ་ཤ་དང་གཅིག་པ་འདྲ་བོ་ཅིག་དང་ཆགས་ཀྱི་མ་རེད་བ། ཐ་དད་ཡིན་པ་ཅིག་ཨོ་ད་དེ་འདྲའི་འདྲ་བོ་ཅིག་འདུག་བ། དེ་ཡང་མ་ཤེས་དགོས་ས་གཅིག་རེད་ཤག་ང་ཚོ་དེ་ངེས་པར་དུ་ཨོ་ཤེས་དགོས་ས་དེ་འདྲ་ཅིག་རེད་ཤག་ད་ལེགས་སྦྱར་རང་གི་ཐོག་ནས་དེ་ནི་ད་ཀེ་ལ་ཤ་དེ་གོ་དོན་ག་འདྲས་རེད་ཟེར་ད་ང་ཚོ་ཧ་གོ་དགོས་ཀྱི་རེད། དེ་ཡིན་དུས་ལེགས་སྦྱར་གྱི་གཞུང་རང་ལ་གཏུག་དགོས་ཀྱི་རེད་བ། ལེགས་སྦྱར་གྱི་གཞུང་། ལེགས་སྦྱར་གྱི་གཞུང་དེ་ད་རྒྱ་གར་རང་གི་ཐུན་མོང་མ་ཡིན་པའི་སྐད་ཅིག་རེད། དེ་གི་གཞུང་ལ་གཏུག་དགོས་ཀྱི་རེད་བ། ང་ཚོ་བོད་ཀྱི་བཤད་སྟངས་ནང་གི་ཡོང་གི་མེད་རེད། དེ་ཡིན་དུས་ད་ལྟ་ང་ཚོ་ལེགས་སྦྱར་གྱི་ཚིག་མཛོད་ད་ལྟ་དེ་ཡོད་རེད། མོ་ནར་ཝེ་ལན་སི་ཟེར་ཅིག་གིས་བརྩམས་བཞག་པའི་གི་ལེགས་སྦྱར་གྱི་ཚིག་མཛོད་ཅིག་འདུག་ད་དེ་གི་ནང་ལོགས་ལ་ག་འདྲས་གསུངས་པ་རེད་ཟེར་ན་ལེགས་སྦྱར་སྐད་ཀྱི་ཀེ་ལ་ཤ་རེད་བ། ཀེ་ལ་ཤ། ཨོ་དེ་ག་རེ་རེད་ཟེར་ན་གོ་དོན་དེ་ཤེལ་ལྟར་དྭངས་པའི་རི་བོའི་ཐོག་ནས་འཇུག་གི་ཡོད་རེད། ཤེལ་ནང་བཞིན་དྭངས་གསལ་ཡོང་གི་ཨོ་དེ་ད་ལེགས་སྦྱར་སྐད་ཀྱི་ཨ་ནི་ཀེ་ལ་ཤའི་གི་ཡི་གེ་གི་དེ་གོ་དོན་དེ་དཔེ་སྐད་ཀྱི་ཆེན་མོ་ཆེན་མོ་ཅིག་གི་མ་གོ་དོན་འདྲ་བོ་ཆགས་ནས་དེ་དྭངས་ཤེལ་གྱི་ཐོག་ལ་ཡང་གོ་དོན་དེ་འདྲ་ཡོང་གི་ཡོད་རེད། ཡ། འཇུག་པ་ཡིན་ན་དྭངས་ཤེལ་ལ་གོ་དྭངས་ཤེལ་དེ་འདྲ་བའི་ཆ་ནས་ནི། ཨོ་ད་དེ་འདྲས་ཀྱི་གོ་བ་སྐྱེ་གི་ཡོད་རེད་གསུངས་འདུག་དེ་ཡིན་དུས་ད་དེ་ཀེ་ལ་ཤ་ཟེར་ཡ་དེ་ད་གངས་རི་སྤྱིའི་མིང་དུ་འཇུག་གི་ཡོད་མ་རེད། ཨོ་དེ་གསལ་པོ་ཅིག་མཚོན་གི་ཡོད་རེད། དེ་ནི་ད་དུང་རྒྱ་གར་གྱི་རིག་གཞུང་དང་འབྲེལ་ནས་བལྟས་ཡོང་པ་ཡིན་ན་དེ་ནི་ད་དེ་དབང་ཕྱུག་གི་ལྷ་ཆེན་དབང་ཕྱུག་ཟེར་བ་རེད། མ་འདས་པ། ཨོ་དྲག་པོ་དེ་དེ་བཞུགས་སའི་གནས་རི་འདི་ད་འདི་ཁོ་ན་ཡིན་པ་དང་། ད་གནས་རི་དེ་གངས་དཀར་ཏི་སེ་ཁོ་ན་ཡིན་པ་དེ་ད་རྒྱ་གར་བ་གི་རྦད་དེ་ཡིད་ཆེས་བློ་གཏད་བྱས་ནས་རིག་གཞུང་ཚང་མ་གི་དད་མོས་ཀྱི་ཚང་མའི་ནང་ད་ག་རང་ཆགས་ནས་དེ་ནི་ཀེ་ལ་ཤ་ཟེར་དུས་པའི་དབང་ཕྱུག་གི་གནས་ཡིན་པ་དེ་མཇལ་དགོས་རེད་ཟེར་ནས། ད་དེ་མཇལ་ཐུབ་ན་དེ་ནི་རྦད་དེ་དཔེ་མི་སྲིད་པའི་ཁོང་ཚོ་རྩ་ཆེན་བརྩིས་ནས་དེ་ནི་ཕྱི་རོལ་མུ་སྟེགས་པ་དབང་ཕྱུག་ལ་དད་པ་བྱེད་མཁན་ཚངས་པ་བ་དེ་ཚོ་ཚང་མ་ཡོང་གི་ཡོད་རེད་པ། ཨོ་དེ་ཡིན་དུས་ཁོང་ཚོ་ཡིག་ཚང་ནང་ད་ག་རང་གསལ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་དུ་ཕྱི་རོལ་པའི་གི་ཡིག་ཆ། ད་ཁྱབ་འཇུག་གི་རྒྱུད་ཟེར་བ་རེད་བ། ཨོ། བི་ཤྭ་པུ་ར་ཎ་ཟེར་ཡ་ཅིག་འདུག་བ། ད་དེའི་གི་ནང་ལོགས་ལ་ཡང་ད་ག་ནང་བཞིན་གསུངས་བཞག་རེད། ད་དེ། ཀེ་ལ་ཤ་གི་རི་དེ་རི་བོ་དྲུག་གི་དབུས་ཀྱི་ནང་ལོགས་ལ་དེ་ནི། ཨོ་མེ་ཏོག་པད་མའི་དབྱིབས་ལྟ་བུ་ཡ་ཆགས་བསྡད་ཡོད་རེད། ད་དེའི་ཟུར་ངོས་བཞི་ལ་དེ་ནི་ཆུ་ཤེལ་དང་། ཨ་ནི་པདྨ་རཱ་ག་དང་གསེར་དང་། ཨོ་ཡ་དེ་ནི་བཻ་ཌཱུརྱ་བཅས་ལས་གྲུབ་བསྡད་ཡོད་རེད་ཟེར་དེ་འདྲས་ཀྱི། ཨོ་ཁྱབ་འཇུག་གི་གཞུང་དེ་འདྲའི་ནང་ལོགས་ལ་དེ་ཡོང་གི་ཡོད་རེད། ད་དཔེ་ཁོ་ཚོ་ཀེ་ལ་ཤ་དེ་ཐུན་མོང་མ་ཡིན་པའི་གི་ངོ་མཚར་ཅན་ཅིག་ལ་བརྩིས་ནས་དེ་བཤད་ཡོང་བ་རེད། དེ་ཡིན་དུས་དེ་གི་གྲུབ་ཆ་ཕྱོགས་བཞི་དེ་ཚོ་བཤད་ཡོང་དུས་ང་ཚོ་རི་རབ་ཀྱི་གྲུབ་ཆ་བཤད་སྟངས་ཅིག་ཡོད་རེད་བ། མངོན་པ་གི་ནང་ལོགས་དེ་ཚོ་དེ་གཞི་འདྲ་བོ་འབབ་ས་སྐད་བཤད་ཀྱི་མ་ཁུངས་ཟེར་ན་ཡོང་ས་དང་མ་མཛུབ་གུ་བཙུགས་ས་ཨོ་དེ་འབབ་ས་འདྲ་བོ་དེ་གཅིག་པ་ཨོ་དེ་ཆགས་ཡོང་གི་ཡོད་རེད། དེ་ནས་ཀེ་ལ་ཤ་ཟེར་ཡ་འདི། ད་ལྟ་ང་ཚོ་གཤམ་ལ་ཡོང་གི་རེད། དུས་འཁོར་ནང་ལོགས་ལའང་ཀེ་ལ་ཤ་ཅིག་གསུངས་ཡོང་གི་རེད། དེ་ཡིན་ན་ཡང་དུས་འཁོར་འགྲེལ་བཤད་རྒྱབ་མཁན་ཚང་མ་དེ་ལོགས་གཞན་དག་རྒྱབ་ཡོད་རེད། དེ་དོན་གྱི་འབབ་ས་དེ་དེ་ནས་ད་གངས་རིན་པོ་ཆེ་ཨོ་ད་དེ་རང་ཆགས་བསྡད་པ། ད་འདི་ལ་དེ་ནས་བོད་རང་གི་མིང་གི་བཏགས་སྟངས་གཅིག་དང་རྒྱ་གར་གྱི་རིག་གཞུང་ནང་ལོགས་ཀྱི་བཤད་སྟངས་གཉིས་ཡོད་དུས་དེ་གཉིས་ཀ་གི་ཆ་ལ་ཡོངས་རྫོགས་དང་ཡོངས་རྫོགས་ད་ལྟ་ངས་ཕུ་ཐག་ཆོད་ཀྱི་མ་རེད་དེ། ད་རང་ཉིད་ཀྱི་དཔེ་ཀློག་བྱས་པ་དང་འབྲེལ་ནས་དེ་ནས་གང་ཤེས་པ་ཅིག་ད་ལྟ་ཐོག་མའི་ཐོག་ནས་དེ་ཅིག་ངོ་སྤྲོད་ཅིག་ཞུས་ཡོང་པ་ཡིན་ན། དེ་གངས་རིན་པོ་ཆེ་དེ་རིག་གནས་ཀྱི་རྒྱ་མཚོ། ཨོ་དེ་ང་ཚོའི་གནའ་བོ་གི་རིག་གཞུང་གི་ནང་ལོགས་ལ་དེ་ནི་རི་མཚོ་གནམ་ད་དེ་འདྲས་ཀྱི་དད་མོས་དང་འབྲེལ་ནས། ཨོ་ད་དེ་ཚོ་གི་རིག་གནས་ཀྱི་རྒྱ་མཚོ་དེ་ཚོ་ཡག་པོ་ཅིག་ཤེས་ཐུབ་ན་ནི་ང་ཚོའི་རིག་གནས་ཀྱི་རྒྱ་མཚོ་མང་པོ་ཤེས་ཐུབ་ན་གནའ་བོའི་རིག་གནས་མང་པོ་ཅིག་གི་རྒྱུས་ལོན་བྱེད་ཐུབ་ཀྱི་རེད་པ། ད་དེ་མ་ཤེས་ན་དེ་ནི་ཅིག་གཏིང་ཟབ་པོ་ཅིག་ཁྱོན་ནས་འགྲོ་མ་ཐུབ་པ་བྱས། ཁ་ཤས་ཟེར་གི་བ་རེད། རི་གཅིག་ལ་དད་པ་བྱས་ནས་ཟེར་ཡ་འདྲ་བོ། རི་གཅིག་བསྐོར་ན་ག་རེ་ཡོད་རེད་ཟེར་ཡ་འདྲ་བོ། འོ་ད་དེ་ཚོ་རིག་གནས་ཀྱི་རྒྱབ་ལྗོངས་ཁྱོན་ནས་མ་ཤེས་ཀྱི་རང་གི་བསམ་ཚུལ་ཙམ་ཅིག་དང་རང་གི་སྣང་ཚུལ་ཙམ་ཅིག་དང་རང་གི་ཅིག་ད་ལྟ་ངའི་ཨ་མགོ་ངའི་གི་ཅིག་སྣང་ཚུལ་ཙམ་ཅིག་ལ་ཆ་བཞག་བསྡད་པ་རེད་བ། དེ་ང་ཚོ་སྲོལ་རྒྱུན་གྱི་རིག་གནས་ཟེར་འདི་ཡང་དཔེ་ཕུ་ཐག་རིང་པོ་ཅིག་དང་རྒྱབ་ལྗོངས་མང་པོ་ཅིག་ཡོད་རེད། དེ་ཚོ་གི་ཡང་འཕེལ་འགྱུར་དེ་ཚོ་ཤེས་དགོས་ན་ཐོག་མའི་མིང་གི་བཏགས་ཚུལ་ནས་བྱས་པ་ཡོང་དགོས་དུས། ད་དེ་རིང་འདི་ནས་ངས་མིང་གི་སྐོར་རགས་རིམ་ཅིག་ཞུས་པ་ཡིན།